ངོ་ཅི་ཚར་ངོ་ལོ་སྣ་ཤོད་གི་མ་ཡི་དོ་མོ་ཅི་ཕུད་གི་ལ་མ། འགའ་རེ་དེ་ནི་དོ་མོ་ནང་འཇོག་དོ་མོ་ནང་འཇོག་ཁེ་ཏན་ཕྱི་འོང་ཅི་ར་ཅི་འདྲ་བཙུགས་པ་འདྲ་དེ་དེ་འདྲ་ཅི་མ་རེད། དེ་འདྲ་ཁུ་རུ་ཆ་ཅན་མ་རྒྱ་ཤི་ནང་འཇུས་འགྲོ་དུ་གན་དུ་ཅི་རེད་ཅི་ཤེས། ཡ། དེ་ས་ཙམ་མི། ཁྱོད་ངའི་ཤ་སུ་བདེ་མོ་དེ་འདྲ་བཟོ་མ་ཆོག་ཡིད་ཆེས་བྱེད་དགོས། ང་དེ་འདྲ་མི་བསམ་པ་ནག་པོ་མ་རེད་གོ། ཨོ་མ་མ་ན། ཉི་མ་ལ་ཚོ་ཁྱོད་ངའི་རང་ཁ། ཡ་ཀྱ། ཁྱོད་ངའི་ཡུལ་གྱི་བེ་ག་བཟོ་མ་རེད་གོ་དེ། ཉི་མ་ལོ་ཚོ་ད་རེས་ནི་མི་སེ་ཡོང་གི་ཅར་མ་ཨོ་ཁེ། ཁྱོད་སུ་བདེ་མོ་ལས་ངན་བཟོ་དགོས་ན་ང་རོགས་གི་ཆེ་ས་ཆེ་མེད་གླུ་བ་ཅིག་མེད་ཡོད་རེད། སྐད་ཆ་བདེན་པ་ཡིན་གོ། ཨ་ཡི་ད་གངས་ཕྲུག་པ་དེ་དགོང་མོ་གི་དོན་དག་ཅི་བདུད་བདུད་ལས་སུ་སོང་གི་ཟེར་རེད་ན་བོན་སེམས་ཚང་མ་དགའ་ལས་ཧྲི་དབང་བཟོ་འདྲི་རེད། ཕྱི་གཅིག་ནི་དེ་རེད། དགོས་གཉིས་ནི་བུ་མོ་ཉམ་ཆུང་གི་དྲན་བརྙས་བཅོས་བྱེད་དེ་ཟིག་ངོ་མ་རེད་བདེ་མོ་ཡོད་རེད་ལ། ཨ་འདི་འདི་སེ་ཁོ་ཁྲ་རྐང་པ་ཕ་ཡུལ་ཚོ་ཡུལ་ཚོ་ལག་པ་ཕ་ཡུལ་ཚོ་ཡུལ་ཚོ་འདུག་ཅི་དེ་འཇིག་རྟེན་གྱི་ཆོས་ཉིད་རེད་དེ་མ་གི་ནི་ཨ་ཉི་མ་ལོ་ཚོ་ནི་མི་སེ་ཡིན་གོ། ཅི་སྡོད་མི་འདི་ལས་ངིག་ལྟ་ན་འདི་ཁྲོན་ཕ་འདི་ཅི་མི་སྡོད་ད་ཅི་རྣམ་པ་ལྟ་ན། ཅི་ཤེས་སང་གི། གང་ཤེས་མི་འདི་ཞོག་ལི། བཀའ་དྲིན་ཆེ་བྱུང་འདི་མ། ངས་ཁྱེད་ཚོ་བདེ་མོ་ཉི་མ་ལོ་ཚོ་ལས་ཅི་ལས་མེད་ཉི་ཟླ་ཅི་ལས་ལས་ཅི་མ་ཉོ་ང་རོ་ཚུལ་ཁོ་གི་ལས་ཉོ་མེད། མི་ཚོ་ད་དངོས་པོ་ཅི་མི་གྲོང་ཡག་མང་ཐག་གི་ཐ་ཤི་ར་ཅི་ལས་ཀ་ཅི་བདེ་སྡུག་ཅི་ལས་འདུག་ན་ན། མཚན་ཕེ་ཉེ་ཚ་དུ་ནི་ཁ་རོག་སོན་ནོ་ཚ་པོ་འགར་དྲན་ཡོང་གི་ག་ནི་ང་རོ་ང་རོ་རྒན་ཉོག་མེད་དུ་གི་ཟེར་དྲན་ཡོང་གི་ག་དེ་ལས་མ་རེད། ངས་དོན་དག་དེ་འདྲི་མ་རེད་བཙུགས་པ་རེད་ལས་མི་སེམས་ཀྱི་དེ་ཀི་རུ་རྗེས་ཚུལ་གྱི་རྒྱུ་ཏིག་ཏིག་ཅིག་ཡོད་གི་རེད་ལ་རེད། བློན་ཡག་རྗེས་དུ་ཡག་ཤི་ར་ར་ཁ་འགྲོ་མི་མི་རྗེས་དུ་མི་ཤི་ར་ར་ཁ་འགྲོ་མི་ཡོད་ན་དེ་ནི་ཐག་གྲོགས་མོ་ཅི་བསྟན་མ་ཉིན་ཅིག་པུ་ཏྲེ་བསྡད་ཡོད་རེད་ཉི་མ་ལ་ཚོ་རེད། བུ་ཚོ་བུ་ཚོ་ཟེར་འོ་ཡ་འོ་ཡ་མ་ལོ་ཡོ་ཡོ། བཀའ་དྲིན་ཆེ། ཤེས་ཤེས་ཉི་མ་དུ་ཀྲི་ཀྲི་ཆུང་དུ་མ་དེན་དེ་ཀོང་འགྲོ་ཤ་དེན་དེ་ཀོང་འགྲོ་ཤ་སོ་དུ་ད་ག་ད་ཅི་ཁྲོད་ཀྱི་མི་ཉི་མ་དེན་དེ་ཀོང་འགྲོ་ཤ། གྲུ་པོ་ཅན་མ་ཡོ་པ་པེ་དོ་གི་རེ་ཆུང་དུ་མ། སང་སང་གི་མོ་ཅན་ཆུང་དུ་མ་ཅ་ཡོ་སང་གི་མོ་ཅན་ཅ་ཡོ། བུ་མོ་ཁ་ཕི་ཁ་ཀོ་ཅི་དིས་ཀོ་ཅི་ཁྲ་ཅི་ཉི་མ་ལོ་ཚོ་ཆུང་དུ་མ་ཅ་ཡོ་ཡི་པ། སང་གི་མོ་ཅན་ཅ་ཡོ་ཆུང་དུ་མ་སང་གི་མོ་ཅན་སང་གི་མོ་ཅན་སོ་དུ་ཆུང་དུ་ཅི་མེ་མ་སང་གི་མོ་ཅན། སང་གི་མོ་ཅན་ཅ་ཡོ་ཆུང་དུ་མ་སང་གི་མོ་ཅན་ཅ་ཡོ། ཡི་ཆི་ཅ་ཡོ། འོ་མ་ཡི་ཆི་ཅ་ཡོ། སང་གི་མོ་ཅན་སོ་དུ་ཆུང་དུ་ཅི་མེ་མ་སང་གི་མོ་ཅན། སང་གི་མོ་ཅན་ཧྲུའུ་ཤན་པ་ནག་གི་ཅ་ཁྲང་ཆུང་དུ་མ་ཧྲུའུ་ཤན་པ་ནག་གི་ཅ་ཁྲང་། སང་གི་མོ་ཅན་ཤུ་ཅི་རྒྱལ་རུ་ཟོ་གི་ཐེ་ཤ་ཉེ་ག་གི་ཚོ་མོ་གོ་རྒྱལ་རྒྱ་ཡི་གྲོགས་ཚོ་གི་ཉི་མ་ཨ་ལོ་ཚོ། ཤི་མི་སང་ཤི་མི་སང་ཆུང་དུ་མ། 心中的太阳谢谢谢谢心中的太阳བཀའ་དྲིན་ཆེ་སོང་ནས་དུ་དྲི་མ་དོ་དོ་ཞའོ་ཤིན་ཤིན་མ་ལོ། 最后三个墨镜可以吗兄弟们？780多个人，时间不多，只有40秒，兄弟们。 དུས་ཚོད་གྲངས་མང་མང་གི་ཁྱ་ཉེ་ག་གི་ཚོ་ཤི་མི་ཉིན་རྒྱལ་རོ་ཞིག་ཤི་མི་ཉིན། ཤི་མི་ཉིན་ཤི་མི་ཉིན། 太阳的我们的这个心中的太阳哥哥小心心装我家的，བཀའ་དྲིན་ཆེ། 我们的康巴多哥。最后一个墨镜15个小心心，兄弟们，15个小心心。啊，感谢我们的心中的太阳哥送来的墨镜。最后16个墨镜，16个不是小心心，兄弟们，16个墨镜，去最后个的，13个小心心，兄弟们，加成。感谢རེ་བ་送来的墨镜，我呀，ད་加成给了，加成的དུས་ཚོད་ཏག་ཏག་རྗེས་ཐོག་ཏུ་ཁྱ་ཉེ་ག་གི་ཚོ། ད་ཁེ་དུ་ཕང་ཨ་འདི་加成的དུས་ཚོད་ཕར་ཚང་ས་དེ་ཡིན་ཨ་ཁྱ་ཉེ་ག་གི་ཚོ། 保时捷热气球墨镜，大的小的中的有什么就上什么，兄弟们，你妈了操，三、二、一，兄弟们，拿下来！所有的大哥大姐帅哥美女们，大的小的中的有什么就上什么，兄弟们，现在是加成双倍的，双倍的。ད་ལྟ་ཕེའུ་ཅི་རྒྱ་ན་ཁྱ་ཉེ་ག་གི་ཚོ་1.5倍的，双倍的，双倍的ཕེའུ། 所有的兄弟姐妹们，这把对面会实力有点的有啊，兄弟们，一起加油一把嘛，你妈了操！能不能守住一把，兄弟们？保时捷热气球墨镜有的话，兄弟们，守住一把！所有的大哥大姐帅哥美女们，现在是双倍的，双倍的，双倍加成，兄弟们，双倍加成，双倍加成，你妈了操！双倍的加成，兄弟们，双倍的加成。热气球保时捷有吗，兄弟们？热气球保时捷有吗？说不定对面来了一个热气球的话，我们就已经压死了啊，真的。我们这边热气球墨镜有没有，兄弟们？能力特别大，现在的热气球真的。哦，对面没来，还有最后1分钟的时间，兄弟们。能上墨镜的话，兄弟们，一人一个墨镜。能上热气球的话，扔个热气球，兄弟们。热气球墨镜加油，兄弟们。说不定对手冲那个热气球去加了，那不这第一次丢。前面已经上了那么多的票，家人们千万不要浪费。ངས་ཚོ་གོ་སྔན་ལ་སྐར་མ་800་10་རེ་གི་རྗེས་ཚ་ཁྱ་ཉེ་ག་གི་ཚོ་གྲོགས་ལྷག་བཟོ་ཉི་མ་དེ་ཉི་མ་ལོ་ཚོ། བེ་ཆེ་ཆོ་ཁ་ཡ་ལ་ཡོད་ན་སི་སི་དེ་ཁ་མ་དེ་ཨ་མ་རེད། ལྟད་མོ་ལྟ་ཅི་ལེན་ན་ག་ལ་ད་པའི་ཉིན་ཁོ་ཉི་མ་ལོ་ཚོ། 家人们加油！守住一把！最后守住一把，兄弟们，最后守住一把。 དུས་ཚོད་ཚང་རེ་འགའ་དང་ན་ཅི་ཉི་མ། 哇塞！感谢我的太阳哥送来的雷克萨斯570保时捷送的，歌手耿直不阿的直播间里面，谢谢你大哥，欢迎你来到我的直播间，是我的荣幸。你妈了，这么大的大哥一个，直接来了耿直不阿的直播间里面，点点关注，直播间里面有630多个人，660多个人。我们的太阳哥点点关注一下，兄弟们。榜一，གྲལ་རིམ་དང་པོ་ད་ལྟ་པའོ་ཧྲི་ཅེ་རྗེས་དེ་མི་དེ་ལ། སྐར་མདའ་ནམ་མཁའ་ཆེ་དེ་གི་ཟེ་关注ཅིག་བྱེད་རོགས་ཤ་ཉེ་དགའ་དགའ་ཚོ། མི་ཚེ་ལ་བདུད་མོ་མ་རེད། རེད་ཉི་མ་ཨ་ལོ་ཚོ། 我们的榜一点点关注一下，兄弟们。然后我们的榜二，康巴多哥点点关注一下，རེ་བ点点关注一下。心中的太阳点点关注一下，小丽点点关注一下，兄弟们。1376点点关注一下，藏族男孩点点关注一下，谢谢你们兄弟们。榜一，直接50个人关注一下，兄弟们。三二一，གྲལ་རིམ་དང་པོ་དེ་ལ་མི་མགོ་50གི་关注ཅིག་བྱེད་རོགས་དང་། ལེགས་སང་ཟི་ཨུ་ཆི་ལི་པའོ་ཧྲི་ཅེ送的那个我们的榜一哥，50个人关注一下，兄弟们。然后我们的榜二点点关注一下，兄弟们。榜三点点关注一下，兄弟们。大手哥，中间那个字我不认识，大哥，你的那个中间那个字，中间字他记住了，那个第一个和第三个我认得到，那两个字。我们的榜一点点关注一下，兄弟们。你们阿拉操！哦呀，ད་榜一མུ་མཐུད་ནས་关注འཇོག་ཁ་ཤ་ཉེ་དགའ་དགའ་ཚོ། གྲལ་རིམ་དང་པོ་དེ། ཡ། ཡ་མེ། དང་མོ་ཨེ་བང་ཚར་ཀུན་འགྲོ་ལ། དང་མོ་ཨེ་བང་ཚར། དེ་ནས་གནས་ཅི་ཆོ་ཡོད་མ་རེད་ཅི་ཟེར་རེད། དང་མོ་དེའི་ཁྲག་ཚ་གན་དེ་མོ་ཡོད་རེད་ཨ་ར། མདོ་སོང་ནང་ཆེན་པ་ཡོང་གི་དང་མོ་ཅི་འདྲ་གན་གི་མ་རེད། མ་འདྲ་ལས་མ་ཡག་གི་ས་མདོ་དུ་ས་མདོ་དུ་ཡོད་ཨ་ཉི་མདོ་དུ་ང་ཅེ་རེ་པ་མ་དོང་ནས་སྐྱེ་དོ་ཙེ་པི་མ་དོ་གོ་མོང་གོ་ཨེ་མུ་ས་མེ་ས་ནུ་ནི་ནི་ག་ག་མ་རེད་ཁོང་ལུང་དོ་གུ་རོ། ག་ག་མ་ས་མདོ་ཁ་བུ་མོ་ཚོ་མ་བོད་ཉི་མ་ཨ་ལོ་ཚོ་དེ་འདྲའི་ཆུང་ཆུང་བཟོ་འགྲོ་འདོད་ཚོད་རེད། ཡ་ང་མདོ་ཁ་མ་མ་ཡིན། ཁྱོད་མདོ་ཁ་མ་ཡིན་ན་འདྲ་མིན་ན་འདྲ་ད་ལྟ་དུས་རབས་ཀྱི་འགྲོ་ལུགས་ར་དེ་ཁུ་རུ་ཤི་ཆི་རེད་ཤི་ཆི། འཛམ་བུ་གླིང་སྤྱི་ཡོངས་ཀྱི་ཤི་ཆི་རེད་མ་གཏོགས་ཀྱི་དེ་རྒྱ་གར་ཁྲིམས་དང་མ་མཐུན་དང་དམ་པའི་ཆོས་དང་མ་མཐུན་ཟེར་གྱི་ཨེ་རེད་འཛིན་ན་ངས་ཀྱི་ནི་རེད་མ་རེད་བཟོ་མི་ཤེས། མ། ཨོ། ཚང་མ་དགའ་ལེ་སྤྱི་ཡོངས་ཚང་མ་དགའ་ལེ་འགྲོ་ལུགས་དེ་འདྲ་རེད། ཁྱོད་ཀྱི་ཁ་བ་རེད་རྒན་མོ་ལོ་40་50་60་བདག་པོ་ཐམས་ཅད་དགའ་ལེ། ཅི་འགྲོ་ཉོ་ཚེ་ཁྲག་གི་རྐྱེན་འགྲོ་དེ། སྐྲ་ཐམས་ཅད་ཚུད་ཚུད་བྱེད། ནང་རྒྱུད་བོད་གཞས་མང་ཚ་བརྗོད་དུ་རེད་དེ་རེད་དེ་རྩེད་མོ་རྩ་ས་ནས་སྤྱི་ཚོགས་གང་ཚོགས་བཟོ་གི་རེད་ཡོད་ལོང་། ཕ་ཚུ་དང་ཕི་སོང་། ཨོ་གོ། ཁྱོད་སུ་ངས་བདུད་མོ་མ་ཅིག་ངས་ཁྱོད་ཆུ་སྔོན་ཧིང་རྒྱུ་བེ་དགའ་བཟོ་ངས་ཁྱོད་མ་ཧ་མ་ཧ་བཙོག་པ་མ་ཁུ་དུ་གི་ཟིག་ངས་ཁྱོད་ངའི་བཟོ་རེད་འཇམ་མོ། ནང་ལ་མ་རྫོང་ཚང་མ་དགའ་ལེ་ནང་ལ་མ་རྫོང་། ད་མེ་མེ་ནི་ན་ན་རེད་ངི། གི་དེ་ངས་ཁྱོད་ཤ་ནང་ནང་རེད་གི་རྫིས་མི། འདི་གོ་འདྲ་པ་དེ་ཁྱོད་ག་གེ་དུ་ཟེར་ད་ཙེ་ཙེ། ད་ཁྱོད་རི་ལེ། དེ་ཡི་ཤི་གན་དེ་ཅི་ཅ་ཅ་དེ་ཕ་ཕུ་ཁུ་དུ་ན་ན་དུ་ཁེར་གན་དུ་དགའ་སང་། གེ་འཛུམ་པ་ལ་དེ་བས་མི་བསམ་ད། ད་དེ་འདྲའི་ཕ་ཀ་ཀོ་དེ་ནི། ཨོ་ཡ། ད་དེ་འོང་དོ་ལ་མི་ཐེངས་མ་དེ་མི་ཉི་མ་ལོ་ཚོ་སྐྱེ་ཙོག་ད། ཡ། ཨོ་དེ་འདྲའི་ཞིག་དུ་ར་ཅི་ཡོད་དུ་ཅོ། ལག་པ་ནང་ལ་ཡ་ཅོ། ལག་པ་ནང་ལ་ཅོ་ད་ངའི་ངག་ལ་ཡིན་གོ། ད་རེས་ཁྲག་ཅིག་དེ་འདྲ་འཕྲོ་ཨ། ཡ། 大哥大哥欢迎你，感谢你来我这里。大哥大哥欢迎你，等风等雨等着你。他来了他来了，他带着礼物走来了。他来了他来了，他脚踏祥云进来了。大哥天大哥地，大哥能顶天立地。大哥风大哥雨，大哥能呼风唤雨。这是我的好大哥，他有房又有车。来，再次欢迎我大哥，刷点礼物不用说，来感谢大哥。 兄弟们，他在干嘛？他怎么了，兄弟们？他怎么了，兄弟们？是是是。 来感谢大哥66，说谢我大哥在身后，今生有你已经足够。大哥大哥很优秀，感谢大哥的520，大哥他还没有停，大哥少刷行不行？不行不行就不行。感谢大哥1314，让我们再来一次，心中立下忠义二字，护我大哥再三次，一生朋友一生情。 པུས་མོ་པུས་མོ་ལོང་ས་ར་ཡིན། ལོ་རྒྱུ་མ་ཚང་མ་ག་ལ་ཡར་སྤྲོད་ཤར་སྤྲོད་བཟོ་ཚར་མ་དེ་རེད་བོད་ཉི་མ་ལ་ཚང་མ་རེད། ནང་རྒྱུད་ལོ་གཡས་པ་ལ་ཡོད་རེད་དེ་གཡོན་ཤོག་ལ་ཡོད་རེད་ཅར་ཨ། 平时我们的肺在前，肺在左边吗？还是右边？我们的肺。 དེ་ང་ལ་དོ་དགོས་ན། 今天我们的肺在哪里？我也不知道。 པུས་མགོ་པུས་མགོ་ཚེ་ར། ཕ་ཁ་ཆེ་བའི་དོན་ཚོ་ཁ་ཆེ་རི་ས་ས་རོ། ཅི་ཅ་ཁྲུ་ར་ཅི་དེ་ལས་ར་ཅི་རེད་ཞིང་། ཅི་རེད་མ་རེད་དེ་ར། མ་དེ་དེར་ག་རོ་རྗེས་ལས་དོན་ལས་ར་ཅི་བཤད་ཡོད་འགྲོ། རེད་མ་རེད། སྤྲང་སྤྲོད་ཡོད་འགྲོ། འགྲོ་འགྲོ། གློ་བུར་སྤྲང་སྤྲོད་ཡོད་ད་སེམས་སེམས་ཀྱང་ཉི་མ། ཕ་མེད་ཨ་ཁུ། ཁྲིམས་ཕ་ཡང་མ་ཚོ་དེར་གི་ད་མི་སྒྲུང་ཅི་སེང་གི། 450། དེར་གི་ནང་རྒྱུ་ལྟ་དེ་དེ་མི་འདའ་ཅ་ཆེ་ཉེ་ཁར་ལྟ་འདོད་དེར་ངས་ཉི་མ་ལོ་ཚོ་གནས་མི་སེ་ཡིན་གོ། ཨོ། ད་ཁྱོད་400་500་ཚར་རེད་ཚར་ཁྱོད་དབང་ཧོང་རེད་ཚར་གོ་དེ། ད་ཡིན་མ་ཆ་འདོག་ངི་ཉི་ཉོ་ཚོས་ཤི་ཚོགས་བཟོ་དེ་ཐོག་ཧྥང་དེ་ཡོག་ཁེ། དེ་མི་མགོ་ཁྲི་ཁ་དམ་པོ་འདྲི་རེད། དེ་ཁྱོད་མི་ལང་ཡིན་སོང་དེ་གི་རེད་འདྲི་དེ་ན་མ། ཨོ་ཡ་ན་ཡ། ཉི་མ་ལོ་ཚོ་རེད་འདྲི། ཨོ་ཡ། ཨོ་ཡ་ཟེར་ལེ་ཆོག་ན་ཡ། ཡ་རྫི་ཟི་ཡ་ལ་ཡོག་དགོས་ང་ན་ཡོད་རེད་དྲ་རྒྱ་འདི་གང་ནས་ཡ་ཙེ་འགྲོ་དུས་ནི་འདི་ཁྱེད་འུ་ནི་དགོས་ས་ད་མི་སྒྲུང་ནི་འུ་དགོས་ས་ད་དེ། ཨོ་ག་ཟླ་བ་རེ་ནི་ཙེ་འདི་དགོས་ཡིན་ནི་ཙེ་འདི་མི་སྲིད་རང་ཁྲ་ཏུང་ཡིན་ནི་དགོས་ནི། ཨོ་ག་དུས་ཡ་དེ་མི་མང་ང་སོ་ནི་ཙེ་འདི་དགོས་མ་ཨོ། འཇའ་ཏང་ཀྲང་ཁྱོད་འཇའ་གེ་པེ་ཚ་ཅིག་འགི་དགོས་སྤྲོ་མ་ལོང་མ་ཚོ། མི་མང་ངོ་སོ་དེ་ང་གཉིས་ཆ་ཆེན་མ་སྐད་ཆ་ཕི་ཤེས་དང་པོ་མ་བྱེད་དེ་རེད། ང་གཉིས་ཀྱི་དན་ཏང་ངོ་མ་དེ་དེ་ནས་ཞྭ་པོ་ཕི་བཟོ་ཚར་དུ་འཇའ་ཏང་སྦྲུལ་དུ་ཆུ་མ་ད་མི་ཤེས་ཡ་ཀོ་དང་རོ། ཁྱོད་ཀྱི་ནི་མི་ཤེས་ཁོ་ར་གི་བཟོ་དེ་ནི་ས་མི་གེ་བོད་ཉི་མ་ལ་ཚོ་དང་རོ་ནང་མོ་ཚ་པོ། དེ་འདྲ་ར་ཛ་ལ་མི་ཤེས་རེད། ཡ་ལོ་དེ་དེ། དེ་ནས་ཁྱོད་ང་ཚོའི་ཕན་ཐོགས་ཞག་གི་སྦྲུལ་ཞག་ག་ཁ་ནས་ངས་ཅི་བརྫིས་ནི་ཁ་ཉན་དེ་ནི་དེ་ངས་ཁྱོད་མི་སྔ་སོ་ནས་ཡག་དབང་ཧོང་བཟོ་རུ་བཟོ་རིན་ཆེན་ཡག་བླ་རོ་བཟོ་རྐང་འགྲོ་རྗེ་རོ་བཟོ་མི་ཡག་མང་ཐ་བཟོ་ཡག་འཐེན་དུས་སུ་མི་གེ་ཡི་དེ་ངས། ད། ཟ་ཟི་གི་ཁ་ཀོ་ཟི་གི་འཇོ་སྣེ་ཅི་མེད་ལ་ཅིག་གི་ཡག་ལྷ་ལ་མེད་མི་མི་འདྲེ་ལ་མེད་མི་ང་ལ་ཁེ་ཕན་སྣེ་ཅི་མེད་མི་ཁ་རོག་ང་ལས་ཀྱི་མི་སྙེ་ཁྱོད་ཁྲོད་འགྲོ་དེ་ལ་མེད་འོང་། མ་མ། དེ་འོ་ད་ཁྱོད་ད་དེ་འདྲའི་བསོད་ནམས་གཏོང་གི་རེད་དེ། ད་ཧ་གོ་ས་འགི་ལེ། གོ་ས་ད། འོ་ཡ། འོ་ཡ་དེ་ཚེ་རིང་དོ་དགོང་གཉིས་ས་བསྡད་ཨོ་གོ། འོ་ཡ་དགའ་ཤི་མ་ན་མ་ཚ། མ་ན་མ་ཚ་ཁོ་ཨོ་གོ། འོ་ཡ། ཡ་མ། འོ་ཡ། རྒན་མོ་ཉེ་མ་གྲོ་བསྐྱར་མ། དོ་དགོང་ཅི་ཡིན་མི་ཤེས། རྒན་མོ་དུད་འགྲོ་ར་ལོང་ཡོད་གྲོ། ཤོན་དེ་མ། དེ་འདི་ཀོང་འགྲོ་ཤ་ཨ་ཤོན་དེ་མ་དེ་འདི་ཀོང་འགྲོ་ཤ་ཤེ་ཤེ་ཉི་མ་དེ་ཀྲི་ཀྲི། ཤེ་ཤེ་ཉི་མ་དེ་ཀྲི་ལྟོས་པའི་ཆེ་ཡ་ཧྲི་མ། ཧྲི་མ་ལྟོས་པའི་ཆེ་ཡ། ཨ་རོ་ཤེ། ད་ཉི་མ་ཨ་ལོ་ཚོ་བུ་མོ་ཆུང་ཆུང་དེ་ནང་དངོས་པོ་འདོད་ཆུང་། ནི། སྔ་ཕྱི་མ་གཏོགས་ད་དྲེད་མོང་ན་ཐུག་ཤོག་ཤོག་རེད་ཟེར་ཟེར། ད་སྔ་ཕྱི་མ་གཏོགས་ཆོག་སྒོ་ཅིག་རྒྱུན་ནི་ཚ། རྒྱུ་ལུས་ཡ་ཙུག་ཅི་འདྲའི་རྒྱུ་ལས་མི་ཤེས། རྒྱུ་ལུས་དེ་ལ་ཡ་ཙུག་ཡོད་ལེ་རུང་ཆོག་གི་རྒྱུ་ལུས་ཀྱི་རྒྱུ་བའི་རྒྱུ་རུན་ནང་ནས། ཆོག་གི་བདུད་མོ་མ་ཅི་མ་རྒྱུ་ན་ད་ཅི་པེ་ཚ་པེ་ཚ་རྒྱུ་དེ་ན་རྒན་མོ་གི་གཉིད་ཡ་གཙང་ཚ་གཉིད་ཡ་གདོང་ཚ་བྱེད་དེ་ན་ཅི་ཤེས་ལེན་ངེས། ཤེས་སུ་ཡོད་དགོས་ཀྱི་བདུད་ཡ་དེ་འདྲ་རྒྱུ་དེ་ན་དེ་ནི་ཉེན་ཁ་ཆེན་པོ་གི་བཟོ་ཚ་ལེ་རེའོ། ཨ་ར། དེ་འདི་ཀོང་འགྲོ་ཤ་བྱུང་དེ་མ་དྲི་ལི་དེ་འདི་ཀོང་འགྲོ་ཤ། མི་མགོ་800་གྲོགས་ཚིག་གི་ལིའང་པའི་གི་རིང་ཁུ་པུ་ཁུ་ཡི་ཀོང་འགྲོ་ཤ་དེ་ནི་ངའི་ཚིག་ཡིན་དེ་ཡང་ཤེས་ཉེ་གི་ག་ཚོ། མི་200་གི་ཀོང་འགྲོ་ཅི་རྗེ་རུ་ཤི་དེ་ལིའང་པའི་གི་རིང་། ངས་རྩེད་མོ་ཁ་ཚང་ཅི་འདྲ་རྫོགས་གཏོང་བཟོ་དེ་གླུ་དབྱངས་ཅི་འདྲ་ལེན་གཏོང་བཟོ་དེ་ཨ། ཉི་མ་ཨ་ལོ་ཚོ་རྫུན་ནི་ངས་རྫོགས་མི་དེ་ཁྱེད་རྣམ་པ་ལ་མགོ་ཡོང་མགོ་སྐོར་ནི་ངས་བཟོ་སི་མི་དེ་ང་ལ་ཀོང་འགྲོ་མི་རྗེ་སུ་རྗེ་གིར་ཁྱེད་རྣམ་པ་ལ་ཨ། ཁ་ཤས་ངུ་ཤག་བཟོ་རྩི་ཤག་བཟོ་རྒས་ཤག་བཟོ་ཁྲ་ཁྲ་སྟོན་བཟོ་ཨ་ཉི་མ་ཨ་ལོ་ཚོ་ནི་མི་སེ་ཡིན། ཕ་མགོ་བུ་ཡུག་བུ་མགོ་དགྲ་ཡུག་བཟོ་དེ་དག་ལ་བདུད་མོ་རུ་ཅི་ཟེར་ལེ་མེད་དེ་དེ་དགའ་སྣང་ཤག་གི་ལེ་རེད་དེ་དེ་ང་ལ་དགའ་སྣང་པེ་ཚེ་ཤ་རུ་བཟོ་གི་ས་མི་འགའ་ཡི་ཅག་རེད་མ་ཨ། ཚེ་རིང་འདི་གི་ཅི་ཐང་ཅི། དེ་འདི་ཀོང་འགྲོ་ཤ་ཤེ་ཤེ་ཉི་མ་འདི་ཀྲི་ཀྲི་ཨ། ཨོ་ཡ་ཨ་མི་དགའ་དགའ་ཚོ་ཉི་མ་ཨ་ལོ་ཚོ། ལ་རི་ལ་ལ་ལ་ཡ་མོ་སོ་ཡ་ལ་ལ་རི་ལ་ཡེ། ཚོགས་ཆུ་ཀོང་འགྲོ་ལོ་སེ། པོ་ལ་དགྲ་ལྷ་གི་སོ་སེ། འཛམ་གླིང་ལྟེ་བ་རྒྱ་གར་རྡོ་རྗེ་གདན་ལ་མཆོད། བཀའ་དྲིན་ཆེ་སོ་ད་ད་ག་ད་ཅི་ཧྲོས་ཀྱི་མི་ཉི་མ་མི་མགོ་700་ཡི་གྲོགས་ཚིག་གི་ད་ངེད་ཚོ་གླུ་ལེན་ཨ་ཤ་ཉེ་ག་ག་ཚོ། དེ་ནས་ངའི་རྣམ་པ་ཚོའི་སྙན་ལམ་དུ། ན་ནིང་2023་ལོ་གི་ང་རང་གི་བརྩམས་ཆོས་གསར་པ་ཕ་ཡི་འཇོན་ཟླ་ཞེས་པ་དེ། ཕ་ཡི་འཇོན་ཟླ་ཞེས་པའི་གླུ་དབྱངས་དུ་མཆོད་པ་ཕུལ་འོང་། ཚང་མ་སྙན་པོ་ཡོང་བ་ཤོག། ས་ཆ་ནས་ཡོང་བུ་མོའི་སྒྲ་དི་རི་རི། འགྲོ་གོ་མ་དྲི་ཡིན་ལ་ལ་ལ། རང་གི་འདྲ་རེ་ཉིན་གོ་ལྡེམ་ནས་ལྡེམ་ཡོང་། ས་ཆེན་ཅི་ཅི་ཆེ་བའི་ཕ་ཡུལ་འདི། གོང་ཁ་ཤ་ཆུ་རྡོ་ཆེན་འཇོམས་པ་རེད། ཚེ་རིང་ཆུང་དུས་མ་དེ་ནས་པ་རོ་ཤ་ཁ་ཡིན་མ། འོ་ན་ཡི་རི་ཡོང་ལྟད་མོ་ཅི། ཕ་གི་མཛེས་པ་ཅི་སྙམ་ཆེ། ནང་པ་འདི་ངོ་སོ་ཆེ་ས་ནས་ཆེ་ས་ནས་ཕྱི་ལ་ཡོང་ཉེ་མོ་ཧོང་སེ་ཧོང་། ན་བའི་སོ་ཅི་རི་མི་ཙི་གཏོང་ཆེ། དུས་རབས་གསར་པ་བསྐྲུན་པའི་མི་ཡུལ་གསར། ཤེས་རིག་སྟོང་གི་ཕྱུག་པའི་ཡུལ་ཁམས་དེ། འབྲི་ཆུ་རྣམ་གྲངས་ཆགས་པའི་འཇོ་མདའ་རྫོང་། ཤེས་ཤེས་ཉི་མ་དེ་སྤྲོད་སྤྲོད་བྱུང་དུ་མ་དེ་འདྲའི་སྤང་འགྲོ་ཚོགས་ཆེན་ཧ་བ། ཧེ་ཧེ། ཤེས་ཤེས་ཉི་མ་དེ་སྤང་འགྲོ། ཕོ་རྒོད་པའི་ཁོག་ལ་ཤེས་རིག་ཨེ་མོ། སྨན་འཛིན་མི་ངོ་ལ་འཛིན་དང་མོ། ཁྱིམ་པ་མཛོ་ནོར་གྱི་གོང་ས་ནས་གོང་ས་ནས་སེམས་དགའ་བའི་སྒོ་སྒྲ་ཤེས་སེ་ཤེས། ནང་གི་ཡོངས་ཀྱི་དྲི་ཡིན་ན་ཕྱི་ཉམས་མ་ཆེ། ཕྱི་མི་བདེ་བའི་ཡུལ་སེམས་ལོངས་པ་ཆེ། མི་མགོ་ཁྲི་གཅིག་ལྷག་གི་ཕ་ཡུལ་འདི། གོ་ཆུང་ཤར་ཆུ་རྡོ་ཆེན་འཇོ་མདའ་རེད། གོ་ཆུང་ཤར་ཆུ་རྡོ་ཆེན་འཇོ་མདའ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་མ་མཇལ་ཡོད་རེད། དེ་རིང་ང་བསམ་འཆར་དྲག་པོ་ད། ཧ་ངོ་མས་མདོ་དབུས་ཁམས་གསུམ་ཕོ་གསར་རྫིག་ཤོས་སུ་རེད་སོང་ས་ཁང་ཁྲུ་པར་ཉན་རེད། ག་ག་མ་ལ་ཕོ་གསར་ཏོ་ད་ཡིན། ཕོ་གསར་རྫིག་ཤོས་དེ་གང་མ་རེད་དེ། ཕོ་གསར་རྫིག་ཤོས་དེ་གང་མ་རེད། ཕོ་གསར་རྫིག་ཤོས་རེད་ད། ངས་བལྟས་ན་ཕོ་གསར་རྫིག་ཤོས་ད་ཕོ་གསར་དེ་ལས་རྫིག་ཚོ་འོ་རེ་ལས་རྒྱ་རེད་མ། ཁྱོད་སེམས་ནང་ལ་ང་ཡོད་ལེ་ཤེས་མ་ལོ་ནོར་བུ་སྒྲོལ་མ། ངོ་མ། ཁྱོད་སེམས་ནང་ལ་ང་ཡོད་ལེ་ཤེས། སེམས་པ་གངས་རི་དཀར་པོ་དེ། དུས་དང་རྣམ་པ་ཀུན་ཏུ། བརྩེ་བ་རྡོ་རྗེ་མདུད་པ་ར་གཅིག་ཆགས་ནས་གངས་ཕྲུག་དཔལ་ལྡན་གྱི་འགྲམ་ལ་ཡོད་ལེ་ཤེས། རེད་དེ། དེ་རིང་ཁ་ཚང་། ཨ་ཅག་དུས་ཚོད་མ་རྩ་མེད་གི། གལ་སྲིད་དུས་ཚོད་ཅིག་ཡོད་ན་ཡང་། ང་ཡང་ཁྱོད་མཉམ་པོ་ཅིག་ལྟོས། ཇ་མངར་མོ་ཞིམ་པོ་ཅིག་འཐུང་བསམ་འདུག་དེ་རེད་ཅག་ཨ་མོ། བུ་མོ་ངའི་བསོད་བདེ་ལ་ཡིན། པི་ཀྲན་གི་ཅི་ཟེར། ངས་ལན་དུ་བཅུ་བརྗོད་བྱས་སོང་། མི་གཞན་པས་ལན་དུ་ལན་སོང་། ལྟད་མོ་གོ། ཁྱོད་ང་འདི་ཡིན་པོ་ཞིག་ཡིན། ཁོ་ཅི་ཞིག་དྲང་པོ་ཤེས་ཤེས་རེད་ངོ་ཚོ། 没事，那已经习惯了。 ཅི་ཞིག་དྲང་མོ་ཤེས་ཤེས་རེད་ཚོ་ཚེ་པོ་ཡིན་གྱི་དེ་འདྲའི་ཚེ་མ་སྡོད་ཐུང་ཐུང་མ་རེད་ཤེས་མ་སྡོད་ཨོ་གོ། 难道不是吗？ 什么时候我给你拒绝了？真的是。你们三个都是我心中的宝贝，知道不？一模一样。 འདི་ཆེ་ཆུང་འདྲ་འདྲ་ཡིན། རྩིས་ཆེ་ཆུང་འདྲ་འདྲ་ཡིན། ཁྱེད་ཚོ་གཅིག་གིས་གཅིག་ལ་ཕན་ཚུན་ལ་ཨ་འདི་རྩིས་ཆེ་ཨ་འདི་འདི་མཐོང་ཆུང་སོང་དེ་གི་རྩ་བ་ཉིད་ནས་མེད་ཨོ་གོ། ཉི་མ་ཨ་ལོ་ཚོ་མེད་སྐད་ཆ་བདེན་པ་ཡིན། ཚང་མ་ཡོང་མ་གཅིག་པ་གཅིག་རྐྱང་ཡིན། སྤྱིར་བཏང་ང་། ཨོ་རེད་ད་ང་ནི་ཡིད་ཆེས་ཡོད། ང་ནི་ཡིད་ཆེས་ཡོད། སྤྱིར་བཏང་སྐྱེས་པ་ཟེར་གྱི་དེ་བུད་མེད་ལ་མི་དགའ་བ་ཟེར་གྱི་ཡོད་མ་རེད་དེ། ང་ཡིད་ཆེས་ཡོད་ཚེ་ཕ་ཡ། ལྷག་པར་དུ་ང་བུད་མེད་ལ་སྤྲང་མོ་དགའ་མཁན་གྱི་མི་སྣ་ཅིག་རེད། ཁྱེད་ཚོ་ཁོ་ཧ་གོ་རེད་ལེ། ཡང་ལྷག་པར་དུ་ ཆེ་ས་འདྲ་ཡིན་ན་དེ་ནས་ཨ་རོ། བཟང་ས་ནང་གི་མཐུན་ས། འོ་མ་དཀར་ས་ནང་གི་མངར་ས། ཉི་མ་ཨ་ལོ་ཚང་དྲང་མོ་བརྩེ་བ་ཡོད། ད་རེད་ད་ང་ལ་ཡིད་ཆེས་འོ། དེ་ནས་གཅིག་ནི་ཤེལ་གི་ལ་ཡོད་རེད། གཅིག་ནི་ཀོང་པོ་ལ་ཡོད་རེད། གཅིག་ནི་ནག་ཆུ་ཡོད་རེད། དེ་ནས་ཨ་ཞང་ནི་ག་ས་ག་ལ་སྐོར་ར་སྐོར་གླུ་འདྲ་ལེན་བཙན་མོ་ཁང་ཚོགས་དགོས་རྫོགས་འགྲོ་དུ་གིར་དེ་ག་ནས་མེད་ནི་ག་ནས་ཐོས་ར་ཐོས་ཚར་དེ་འོང་དོན་དག་འགྲུབ་གོ་མ་ར་ཡོད་ནི་དེ་དེ་དགའ་ཅི་རེད། ད་ཤེས་ངའི་གསུམ་པོ་སྐོར་ར་འཁོར་ར་མ་རྫོགས་དེ་ར་ཅ་ར་མ། མི་གཞན་མ་ལོ་ཚེ་རིང་འགྲོ་གི་མ་ཆོག་གོ་འོང་ཡ། ད་གོ་འདུག་ཅི་ཡ་དེ་ནས་ཁྱེད་སང་ཧྲ་ལི་ཧྲི་ལི་ར་ཅི་རོ་ཡོད་དོ་མ་ལོ། ད་ངོ་ཡི་ཧྲ་ལི་ཧྲི་ལི་སི་ཏི་ཆ་མེའུ། ཨོ་དེ་མེད་ན་ཁྱེད་སང་ཆ་ཤེས་གོ། ཨེ་སུ་པ་ཆ་སེ་ཅི་པེ་ཏྲོ། ད་ཆ་སེ་དུ། ཚར་ཚར་རི་ཤེས་མེད་ངེས་སུ། ཨ་ཅེ་པོ་པོ་ཏྲ་མ་ཚུ་ཤོག་ཡོ་ཡོ། ཁྱོད་འགྲོ་རྗེས་སུ་ལོག་མ། ཁ་རི་ཚོ། ངེད་ལ་ཕིང་ས་དེ་འདྲ་ཕིང་ཡག་པོ་ང་བཙོང་རྒྱུ་ཡོད། ཅི། ངེད་ལ་མི་ནུས་སུ་དུ། ཡ། ཉ་ད་མི་ལས། ཁྱེད་བཙོང་རྒྱུ། ཀུ་ཤུ་སྐར་མ་ཤེས་ཤེས་སོང་ལས་ད་ཞའོ་ཤིང་ཤིང་། ངས་ངོ་སོ་ད་དུས་རྒྱུན་ཤོད་ཀྱི་ལྟ་དུ་གོ་ར་ལ། ཡ་ཡ་ཡ། ང་ལྟ་དུ་གོ་དེ་མི་ནུས་སུ་དེ་འདྲ་སྨན་ཡག་མོ་བཟང་གི། སྨན་ཡོང་། ཡང་སྨན་ཟ་དུ་ཉིན་རེ་རེ་ཟ་དགོས་སུ་གི་སྨན་ཟེར་ན་ད་ཉ་ཚེ་རིང་མོ་འདྲ་བཟང་གི། ཅི་ཕན་ས། ཨ་ཅི་རེད། ངེད་ལ་བསྟན་རྒྱུ་སྐྱེས་ཧྲུན་ཐོག་བསྟན་རྒྱུ། ཤེ་ཤེ་བཀྲ་ཤིས་ཏང་གན་ཤིང་མི་དུ་ཤིང་གི་ཤུང་དུ་མ་ཤེ་ཤེ་ཉི་མ་དུ་སོང་ནས་དུ་ཀྲི་མོ་ཏོ་ཞའོ་ཤིང་ཤིང་ཡོད། རྩོད་པ་ཡང་ཅི་ངས་གོ་མ་ཏོ་ཅི་ཅི་རེད་ཁྱོད་མྱིག་ཕན་སི་རེད་ཛོ་ནི་སྨན་ཕན་སི། ངས་སོང་ཉིན་ད་ཉི་མ་ལྔ་ཚེ་གྲོགས་སོང་ནས་ཀྱ་ལ་འོ་ས་ཡ་ནི་ཕ་རྫོང་ཨ་ཅི་ཅི་གི་རེད། ཨོ་ཡ་ཡ། ཡ་ཡ། ཡ་ཡ་མ། 那现在避免吗？ 都可以，你们有实力的话不用避免也可以，没有实力的话真的就避免吧。 哦，家人们，那这句话送一个墨镜，这句话送一个墨镜。 这句话送一个墨镜，可以啊。 家人们，咱们 兄弟们，一个墨镜。打到公主吧的直播间里面，兄弟们，团结走起来，你们老总。 家人们，咱们家有没有墨镜？咱们家有没有？家人们，有的话支持一下，没有的话点点赞。点赞千万不要忘，家人们，才能加油。有票的话支持一下，谢谢你们。有票的话，专门支持一下，非常感谢。现在不用上啊，家人们，等一下那个， 现在不用上啊， 家人们有票走一下，有票帮我多点一下赞。欢迎楚木姐儿。 哦呀，家人们， 嘉诚来了啊！ 哦，嘉诚马上就来了，兄弟们。 马上来了，家人们。哦呀，他来了，家人们。 50个小心心，兄弟们，一次性20个小心心。 家人们，充满个小心心，毛子个小心心的，墨镜的。 一次性20个小心心，30个小心心，或者是一个墨镜，兄弟们，或者是一个墨镜，一个墨镜加油，兄弟们，一个墨镜，首先把嘉诚拿下来，兄弟们。让他拿开，接着给你们，一人一个墨镜，兄弟们，一人一个墨镜，首先把嘉诚拿下来，首先把嘉诚拿下来，兄弟们，首先把嘉诚拿下来。32个小心心，还有32个小心心，兄弟们，一人一个墨镜可以吗？最后一个墨镜就搞定了，兄弟们，最后一个墨镜，黑米鸡，黑米鸡，兄弟们。谢谢扎西彭总马洛，感谢感谢。兄弟们，黑米一个加油可以吗？还有50秒的时间，首先把嘉诚拿下来，兄弟们，首先把嘉诚拿下来，首先把嘉诚拿下来，所有的兄弟姐妹们，首先把嘉诚拿下来，一个墨镜，一个墨镜加油，兄弟们，一个墨镜，一个墨镜加油，兄弟们，500多个人，你们阿拉冲。谢谢永红送来的小心心，一个墨镜加油，兄弟们，一个墨镜，一个墨镜，还有30秒的时间，兄弟们，时间多，你们阿拉冲多。黑米鸡，黑米鸡，兄弟们，一个墨镜，一个墨镜，一个墨镜没有的话，我们嘉诚拿不到，你们阿拉冲，有点难啊。嘉诚的钱嘛都能，不得点黑嘛。一个墨镜加油，兄弟们，一个墨镜，一个墨镜。 嘉诚装墨镜多少的，你们阿拉冲一个墨镜。啊，嘉诚过了，过了。啊，没拿，过了没有？ 现在是1.5倍的加成时间，快点。 现在上兄弟们，热气球墨镜、保时捷，大的、小的、中的，有什么就上什么，兄弟们，你们阿拉冲。热气球墨镜有什么就上什么，兄弟们，现在上，现在，现在。 欢迎吉祥八宝。 现在所有的大哥大姐哥哥们，你们一起加油一把，一起加油一把，兄弟们。 家人们，有票现在走一下，没票帮我再点一下赞。 他们三个一起打我啊，我就拿你的四四拿下来，你们阿拉冲。兄弟们，一起团结一下，一起团结一下。最后20秒，兄弟们，最后20秒，能不能团结走一波？能不能团结走一波？能不能团结走一波？团结票，兄弟们，感谢我们的西藏哥，谢谢西藏哥送来的这个人气票。家人们，能不能团结一下？团结一下。ད་གོང་ཁྲོས་པ་དེ་ད་ཀི་ད་ཅི་ཐོན་ཅི་མ་འོང་ན་ཉི་མ་ཨ་ལོ་ཚོང་། པུ་ཏྲེ་ནང་ཁ་ལ་དིན་ཤེས་མ་ཐེའོ། 最后1分钟的时间，兄弟们，最后1分钟的时间。ཐ་ཐ་ཐུ་ཐ་ར་ཅི་བཟོ་རྒྱུ་སང་གི་ཐ་ཐ་ཐུ་ཐ་ར། ཐ་ཐ་ཐུ་ཐ་ར་པ་རེ་པ་རེ་ར་ཅི་རྒྱལ་རྒྱུ་སང་གི་ཅ་ར་མ། ཉི་མ་ཨ་ལོ་ཚོ་གང་དང་ནང་ཁ་ཅེ་རྒྱུ་ནི་ཤེས་མ་རེད། 谢谢兄弟送来的小心心， བཀའ་དྲིན་ཆེ། 最后守住一把，兄弟们，最后守住一把。谢谢谢谢，谢谢我们的糍粑哥送来的这个玫瑰花， བཀའ་དྲིན་ཆེ་མ་ལོ། 兄弟们，守住他！热气球、墨镜、保时捷有的话，兄弟们，最后最后最后，团结做一个，兄弟们，你们阿拉做团结做一个。一个热气球，一个保时捷有的话，直接赢了，兄弟们。一个大哥送一个热气球，一个大哥送一个保时捷，可以吗，兄弟们？你们阿拉冲！最后10秒钟的时间，兄弟们。ད་གི་ཐོན་ཅིག་ག་ལ་ཉི་མ་ཨ་ལོ་ཚོ་འགྲོ་ས་མ་ཟེར་གི་ད་ཏོ། ད་ཏོ་ས་མ་གི། ཨ་ལ་ལ། ད་འགྲོ་བ་ཕོངས་མེད་དེ་ཉི་མ་ཨ་ལོ་ཚོ་ཆོག་གི་འགྲོ་མི་ཆོག་དེ་རིང་ང་ཅིག་ཚེ་རེ་མི་ཆོད་འདོད་ད། ད་ར་ཅིག་ཆོག་གི་ཆོག་སོང་དེ། ད་འགྲོ་བ་སྐོར་རྗེས་ཉེས་ཅིག་ཁ་རེ། ཁ་རེ་ཁ་རེ་ཁ་རེ་ཕི་རྗེས་ཀྱི་མ་ཉེས། ཅང་ད་ཚེ་རིང་欢迎། དེ་འདྲའི་关注བྱེད་ཤོག་མ་འོ་མ་ད་པང་ཡིན་པང་པང་ས་ཚང་མ་关注བྱེད་འཇོག་ཨ། 谢谢你们的支持。 པང་པང་ས་所有的 ད་ཁྱེད་ས་ངོ་མ་ཉི་མ་ཨ་ལ་ཚོ་ལང་འགྲོ་སྤྲང་མོ་ད། ལམ་འགྲོ་ད་ངོ་ཡིན་ལམ་འགྲོ་རེད་དེ་ད་སི། ད་སི་ལམ་འགྲོ་ས་ཙི་རེད། འགྲོ་ལས་དུ་ཁྱེད་ས་ཡོག་ཚེ་ལས་ཐུག་ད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 ོ་ས་མི་ད། ས་ཡི་ཆེ་ད་དེ་ད་སི་ལུང་ད་ཅོག་དེ། 你们一起发，你们一起发，你们两个发吗？ 谁发可以，反正有一个惩罚，我有一个人嘛。 སྒྲོལ་མ་发吗？ 都可以མ་ལོ། ཡ་དེ་སྒྲོལ་མ་表白去ཡོང་ཞིག་真是。 སྒྲོལ་མ་ལ་表白去ཡོང་། ནོར་བུ་སྒྲོལ་མ། ད་ནམ་ཆ་ཡག་པོ་ཉན་འདུག་ཅི། ངས་ཁྱེད་རང་ཐུག་ད་ཟིག་ཅི། ང་རྒྱལ་ལས་རེད་ཁ་རོག་མཚན་སྡོད་མི་དགོས། ད་ཁྱོད་ཀྱི་སྒྲོལ་མ་མི་ལས་ལས་ངོ་འདྲ་སེ་表白ཟེར་དགོས་ལ་རེད་ད་ཤ་འགྲོ་ཤ་ལ། གད་མ་འོང་གོང་གི་གད་ག་ལེན་ཧུད་ཁ་རོག་གཉིད་མཚན་མ་སྡོད་ནི་ང་རྒྱལ་ལས་རེད་ཉི་མ་ལོ། ཉི་མ་ལོ་ཚོ་ང་རྒྱལ་མ་སེམས་སྡོད་གི་རེད། ཡིན་གཅིག་མིན་གཉིས་མིག་ནང་ནས་མཆི་མ་བབས་འོང་གི་དེ་ཡིན་གཅིག་མིན་གཉིས་སེམས་ལ་སྡོད་དགོས་ཀྱི་དེ་འཚོ་བ་ངེས་པར་སྤྲང་མོ་འབྲེལ་བ་ཡོད་རེད། དེ་ཚང་མེད་ན། དེ་ནས་ངེད་གཉིས་表白བཟོ་དེ་དགའ་དགའ་ཤིག་ཤིག་ག་表白བཟོ་དེ་སེམས་མི་སྡོད་ད་དེ་མི་གཅིག་ག་ནས་འོང་གི་རེད། མ་ཟེར་ར་ཨ་ཡོ་ངས་听好。སྒྲོལ་མ་འདྲ་ཡིན་ཁ་ཤས་རེད་པ། ཁྱོད་ཀྱི་དུས་རྒྱུན་དུ་བུ་མོ་སྤྲང་མོ་དགའ་ཟིན་ཟིན་ཤི་འགྲོ་ཅི་ཤེས་ཟིན་ཟིན་ད་ང་སོ་ཨེ་འགྲོ་སོང་རྒྱལ་གི་ན་ཁྱོད་ས་མང་གི་ནི་ས་ད་འགྲོ་དགའ་དགོས་ཟིན་ཡིན་ལ་དངོས་གནས་ཟིན་དེ་ནས་མི་རིགས་ཀྱི་ཁྱོད་བརྩི་གི་ཨོ་མི་དགའ་ལེ་དངོས་གནས་དེ་ལ་དགའ་ འགྲོ་གི་དགོས་ཡིན་སོ་རེད་ཚང་མ་དགའ་ལེ་འགྲོ་སོང་དུས་སྤྲང་མོ་དེ་ཤེས་སི་ག་ཉི་མ་ལ་ད་འདྲ་ཅི་ཅི་ཡིན་ན། འཇིག་རྟེན་འདི་ན་ལ་དགའ་རོགས་བརྒྱ་ཡོད་མི་ཚེ་འདྲེ་ཉོ་དེ་འདྲ་ནང་མོ་ཁེར་མ་ཐུག་མ་ཉོ། ཨོ་ད་ཐོག་མ་ཉོ་དོ་དགོང་ཐོག་དེ་ལས་དངོས་གནས་ཡ། ཉན་ཤོག་ཉན་ཅི་བྱོས་ཤག་ཅ་ར་མ་དེ་ཚ་ཁོ་གི་ལེའུ་ཅ་ར་མ། ཁྱི་མ་འདི་ཚི་ལོང་ཙེ། ཁྱི་མ་དེ་སི་ནས་ཨ་ཅ་ར་མ། ཁྱི་མ་རྒྱ་ཚི་དེ། ལ་རེད། ད་ཤེས་མེད་ད་ལྟ་ཕའི་མི་གཅིག་བག་འོང་བའི་སྐབས་སུ་དེ་ནས་ཤེས་མེད་ཚུར་ལེན་ཤི་བ་ཚུ་དེ་སྔ་མའི་འཚོ་བ་ཡོད་ལེ་རེད་ཟ་རོ། མ་ཚ་ཤེས་སུ་མ་གི་ཉི་མ་ལ་ཚོ། ཅ་ར་མ་དེ་ཚ་ཚོ་ཤ་ཚེ་རིང་ལོ་བརྒྱ་དང་དེ་ཚ། ནོར་བུ་སྒྲོལ་མ། ངས་ཁྱོད་ཁ་ཚོ་ཁང་ནས་རྫས་ཟེར་ཨ་མི་ཡིན། གལ་སྲིད་ང་གཉིས་འདི་འདྲ་གི་རྩེད་མོ་རྩེ་འདུག་དགོས་ན། ཕན་ཐོགས་ཅི་ཡོད་མ་རེད། ང་གཉིས་ཐེངས་མ་གཅིག་གཉིས་ཀྱིས་ཅི་ཤེས་མ་རེད། ཁྱོད་ནོར་འཁྲུལ་ཤོར་ཟིག་རེད། ང་ནོར་འཁྲུལ་ཤོར་ཟིག་རེད། ཉི་མ་དེ་གཉིས་མ་ནི་འབྲེལ་བ་བཅད་ན་ཅི་ཤེས་མ་ཟིག་ཟིན། ཁྱོད་ཨ་ཁེ་རེད་ལེ་མ་རེད། མུ་མཐུད་ནས་ཨ་སེ་ཕ་ག་རྩེ་ལ་ཚིག་འགུལ་བཟོ་རྒྱུ་ཚེ་ན། ང་གཉིས་ཀྱི་བརྩེ་དུང་འདི་མཇུག་མཐའ་ལ་ཡག་མོ་ཅིག་འོང་རྒྱུ་མ་གཏོགས་སྡུག་མོ་ཅིག་ག་ན་འོང་རྒྱུ་ཡོད་རེད་ཟེར་ནས་ཁྱོས་དེ་འདྲ་རྐྱང་རྐྱང་བཤད་ནས། ང་དུས་ཚོད་སྤྲང་མོ་འཕྲོ་བརླག་བྱས་ཚར་ལེ་རེད། གནས་མཆོག་ཉི་མ་ལྷ་ས་ཡིན་ན་འདྲ། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ཡིན་ན་འདྲ། ཁམས་པ་སྡེ་དགེ་གི་ས་ཆ་ཡིན་ན་འདྲ། ང་དགའ་མི་བུ་མོ་མང་པོ་གང་བསྡད་ཡོད་རེད། ཁྱོད་ལ་དགའ་མི་ཕོ་གསར་དེ་ལས་ཀྱང་མང་སུ་ཡོད་ཀྱི་རེད་བསམ་འདུག་མདང་འདང་རྗེས་བསོད་ནམས་གཏོང་ཟིག་ཡིན། ནོར་བུ་སྒྲོལ་མ། འཇིག་རྟེན་འདི་ན་ཁ་ཞེང་ཆེན་པོ་རེད། ང་གཉིས་ནི་ཆུང་ཆུང་སྤྲང་མོ་རེད། རེད་དེ་ང་གཉིས་ཀྱི་བརྩེ་དུང་དེ་འཇིག་རྟེན་འདིའི་ཁ་ཞེང་ཆེ་ཙམ་ཡོད་བསམ་ནས་སེམས་ནང་ལ་ཚོར་བ་ཆེན་པོ་དེ་འདྲ་ཡོད། ཁྱོད་ང་ངོ་མ་སེམས་བདེ་མོ་སྤྲང་མོ་སོགས་ཤོད། ང་མི་རིགས་ཚ་ནས་ཅི་བྱེད་དེ་ན། ངས་གཉིད་ཡག་བཙན་ཚ་བྱེད་གཉིད་ཡག་གདོང་ཚ་བྱེད་ཆོག་མདོ་སོང་ཁྱོད་སེམས་ཉིད་ནང་ལ་འཛུལ་གི་ཚུད། ཤི་ཉིད་ནང་ལ་ཐལ་ཏེ། མངའ་རིས་ས་ནས། རྒད་པོ་ཕོ་ཆེན་པོ་མ་དེ་ཁྱོད་ལག་པའི་ལག་པ་ཟན་རེ་ཞིག་ནས་ཁྲིད་དེ། ད་རུང་། ཕོ་གསར་ཡག་མོ་མ་ཅིག་ཁྱོད་ཁྲིད་ཡོད་ན་ཅི་མི་ཤེས། ད་དེ་ལབ་མི་དགོས་པ་ཅི། རེད་དེ། ཁྱོད་རྒད་པོ་ཁ་ངོ་ནག་པོ་ནག་པོ་རེད་དེ་མི་ཁྲིད་དེ། དེའི་སྐབས་སུ་ང་ཉེ་འགྲམ་ལ་ཡོད་པས། ང་དུས་ནམ་ཡང་དགའ་ཆེ་ཤོས་དང་མཐུན་ཆེ་ཤོས་ཀྱི་གྲོགས་པོ་ཆུང་ཆུང་མཉམ་ལ་བསྡད་ཡོད། རྡོ་རི་རྒྱ་འདི་བསྡད་ཡོད། ངེད་ནང་རྡོ་རི་རྒྱའི་ཐོག་ཚད་གཉིས་པ་ཁ་ལ་བསྡད་ཡོད་ནི་མི་བལྟས་བསྡད་ཟིན། ཁྱོད་ཞག་མི་ནི་ཡོད་ཀོ་ཏི་ཕི་ཧེ་ཅིག་གན། ཨོ་འདི་ཐང་ཆེན་ཕ་ཆུང་ཚུན་ཆུང་ཞིག་རྒད་པོ་ཚོ་མཉམ་ལ་བརྗེད་ནས་ཉི་མ་དེ་རིང་ནས་འགོ་བརྩིས། ངས་ཁྱོད་ལ་ཡིད་ཆེས་བཟོ་རྒྱུ་མེད་ལ་དེ། ཕ་ཚི་ཚི་ཟི་ནས་ཁྱེད་ཞུ། ཡིན་ས་ཁྲེ་མོ། ཉི་མ་དེ་རིང་ནས་འགོ་བརྩིས་ཁྱོད་ང་སྤྲོ་མ་ལོང་ཟེར་མི་དགོས། སེམས་ཕམ་ཕམ་ཟེར་མི་དགོས། ཉི་མ་དེ་རིང་ནས་འགོ་བརྩིས། དེ་ནས་ང་གཉིས་དགྲ་ཁ་ཁ་ཡིན། ཡུལ་སོ་སོ་ཡིན། ད་ང་ཁ་ཕོ་ཅི་མོ། ཨ་ཡོ། ད་དེ་བེའུ་བ་རོ་ཀའོ་བ་རེད་ད། ཅི་ཞིག་ད། དེ་དེ་འདྲ་ཞིག་ཟེར་ཚེ་བོ་ཡོང་ཞིག་ཅི་རྫོང་རེ་ཅི་ཤེས་རེད། ཀྲི་ཅོ་ཏོ་ཚེ་ཏོ་ཡིས་བྱུང་དེ་མ། ཅ་རི་མ་ཧྲོ་དོ་ཧོ་པ་ཧོ། ད་ངེད་གཉིས་དོན་ཚང་གཅིག་ཁ་པ་རྒྱབ་མ་ཡོང་ཚུལ་གྱི་མ་ཚད་ཆོག་ཀའོ་བ་ ཨ་རོ་ཅི། དེ་བི་དེ། དེ་ད། ཤང་ཕོ་ཤང་ཀྲན་དུ་བྱུང་དེ་མ། འདྲ་ཤང་མ་ཅ་རི་མ། ཤང་དུ་བ་ཁོ་གི་ཡི་ཅ་རི་མ། ངས་སྤྲང་མོ་ཡན་ཤེས་ཉི་མ་ལོ་ཚོ་ཡན་ཤེས། ང་མ་ནག་མོ་གི་དོན་དག་ནས་ད་བརྩེ་བ་སྤྲང་མོ་སྤྲད་རེས་བཟོ་ཚ་དེ་དོན་དག་ན་ཧྲི་ནས་སྤྲང་མོ་བཟོ་ཁོག་བྱེད་ང་ཁོག་བྱེད་བརྩེ་ཁོག་བྱེད་དེ་མི་མགོ་ཁྲི་རེ་རེ་བཏང་མི་ཡོད་དེ་གི་ཟིན་ངས་ཉི་མ་ལོ་ཚོ་བཟོ་ཐལ། ཡ་གཅིག་བཟོ་ད། དེ་ཆོ་ཡོད་མ་རེད། དེ་གོ་ཅི་བཟོ་ད། དེ་རེད་ད། ཅར་མ་ཐང་ཆེ་ག་ལ་ག་ཟི་ཤི་ཟི་གི་སྐད་ཆ་སྐད་གིར་མ་དེ། རྫུན་རྫུན་ནས་རྫུན་ཨ་ར་ཉིད་དེ་སྔ་མ་རེད། སྔ་མ་ཐོན་ལྡན་ལུང་པ་ཉིད་དེ་ཁོ་ཐག་རེད་ཟེར་ལེ་རེད། ལང་ཚོ་ནི་སྐུ་བོད་འདི་རེད། ཨའི་ཁོ་རང་ད་སྒོར་མོ་ཚོམ་བུ་གཅིག་གི་དོན་དག་ནས་དུད་འགྲོ་གི་བདུད་མོ་སྤྲང་མོ་བཟོ་ཟིག་དྲན་ཏེ་དེ་སྔ་ང་རང་གླུ་བླངས་བསྡད་ཟིག་ཆེ་བྲིས་ཟིག་བསྡད་ཟིག་ཚང་མ་དགའ་ལས་ལ་རྗེས་ནང་བསྟན་འགྲོ་རེད། དངོས་གནས་དྲང་གནས་རེད། དེ་རེད་དེ་ ཕྱི་གཅིག་ནས་དགོས་ཉིན་ནས་ཕྱི་རབས་པ་གི་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་གི་བསམ་བློ་ལ་དངོས་གནས་དྲང་གནས་གི་ཡག་པ་བཙོག་པ་སྤྲང་མོ་རེད་འགྲོ་ས་རེད། ངི་ཁོག་ཙི་ཁོག་བཟོ་ དེ་རེད་ད་དངོས་རེད་ས་རེད། སྤུ་གུ་དེ་ཚོ་ ཨའི་ཐད་གཏོང་ར་ཅིག་བཟོ་ན། ངི་རྒྱུ་ལ་ཧ་ལས་པོ་ཅི་རེད་མི་འགའ། ང་ན་སུ་ང་ན་ང་དུ་ཆོས་སུ་གི་སོང་དུ་གི་ཟིག་རེད། སྤུ་གུ་དེ་ཚོ་གི་སེམས་ཁམས་ལ་དེ་འདྲ་ཅིག་ཆགས་སོང་ན། མ་འོངས་པ་བོད་གངས་ཅན་ཟེར་གྱི་དེ་ཚང་མ་དགའ་ལས་ང་དུ་གི་ཟིག་རྣམ་པ་ཅིག་ཆགས་སོང་ན་དེ་དེའི་སྡུག་ཅེས་རེད། ཉི་མ་ལོ་ཚོ་ནི་མི་ཟེར་ཡིན། ད་ལྟ་གྲྭ་ཟེར་གྱི་དེ་སྟོབས་ཤུགས་ཆེན་པོ་སྤྲང་མོ་རེད། གཉེན་ལས་བཟོ་རྒྱུ་མ་རེད་མ་གཏོགས། གྲྭ་ཟེར་གྱི་དེ་སྟོབས་ཤུགས་ཆེན་པོ་ཡོད་རེད། ཁྱེད་རྒྱ་ཞིག་བྱུང་རོགས་རེད། ཁྱོད་ལོ་སང་བྱེད་པ་རེད། ཁ་པོ་ལྟ་ཤེས་ནས་བཟོས་ཏེ་ཚང་མ་དགའ་ལས་ཀྱི་ལྟ་སྲིད་ཡོད་རེད། ཉན་སྲིད་ཡོད་རེད། དེ་བའི་སྐབས་སུ་ང་ཚོ་གི་ཡང་འགག་གི་རྫ་མ་འགག་གི་ཁྲོམ་དགོན་ཐེན་འགག་གི་རི་མ་འདི་འདྲ་རེད་སྡོད་པའི་སྐབས་སུ་ལ་ནི་ཐད་གཏོང་བཟོ་མི་བོད་རིགས་ཀྱི་ཕོ་གསར་མོ་གསར་ཐམས་ཅད་དགའ་ལས་ཀྱི་ཕ་བཟང་བུ་ཚོ། རྡོག་རྩ་གཅིག་སྒྲིལ་བྱེད། ཁུ་སུ་མཉམ་སྐྱོང་བྱེད། ཚང་མ་དགའ་ལས་ཀྱི་ས་ས་བཟོ་རྒྱུ་ཡོད་ན་ད་བཟོ་དུས་རེད། ཉི་མ་ཨ་ལོ་ཚོ་རེད། ད་གཅིག་ངན་གཉིས་ངན་ཇ་ལ་དུ་རུ་འགྲོ་ཟེར་བའི་དཔེ་ལྟར་གཅིག་སྡུད་གཉིས་སྡུད་ཀྱི་དེ་ནས་བྱ་བ་ངན་པ་གི་ཞབས་འདྲེན་གྱི་ལས་ཀ་དེ་འདྲ་འགའ་ལས་དོ། ཨ་ཁོས་ཕུ་འདེད་ལས་ཀ་ཅི་བསྡུས་སུ་མ་གི་ང་དེའི་བསྡུས་སུ་ལས་གི་སོང་གི་ཟེར་དེ་མི་ཐམས་ཅད་ཀུན་སློང་ཇེ་གཙོ་བོ་ནས་ཇེ་གཙོ་བོ་ཆགས་དེ་འདྲ་བཙོག་པ་ཁ་འགྲོ་ལེ་རེད། འོ་དེ་འདྲ་ཡིན་པའི་སྐབས་སུ་ཚང་མ་དགའ་ལས་ཀྱི་ཡོད། རོགས་རམ་བཟོ་དེ་ལ་རྒྱབ་སྐྱོར་བཟོ་ཚང་མ་དགའ་ལས་ཀྱི་འབད་བརྩོན་བཟོ། ཨ་འདི་བྱ་བ་ངན་པ་རེད་ཨ། རྩ་བ་ཉིད་ནས་མི་བྱེད་ཨ་སོང་ཕ་སྤོང་བྱ་བྱེད། ཨ་འདི་བྱ་བ་བཟང་པོ་ཅིག་རེད་གི། སྐད་ཆ་བཤད་སྟངས་འདི་བྱ་བ་བཟང་པོ་ཞིག་རེད་གི། འདི་སྒྲུབ་གི་ད་ཨ། འདི་སློབ་སྦྱོང་བཟོ་གི་ད་བསམ་འདུག་གི་ཟེར་གྱི་དེ་འདྲ་ཅིག་ལྟ་བ་བྱུང་ན་ཡག་པོ་ཡོད་ས་རེད་བསམ་གི་ཡོད། རྒྱུ་མཚན་དེ་ཆེ་ན། དེ་ཆེད་དུ་ངས་ད་ལྟ་ངི་ཤག་བཟོ་སྡོད་རྒྱུ་དེ་བདུད་མོ་ཡིན་ལས་ཀྱི་དོན་དག་ང་འདི་བཙོག་པ་ཨང་གི། དེ་ང་ནང་ཆོས་ཀྱི་བཀའ་ལ་མ་གྲགས་རེ་རེད་དེ་མོ་ཕོ་སོག་ཤ་ཚ་མོ་མ་རེད་བྱས་ཏེ་ང་འོ་འདི་འདྲེ་ངི་མ་རེད་རེད་ཡོད་དེ་རེད་འདྲི་འདྲ་དེ། དེ་དེ་སྡོད་ཀྱི་ཡོད་རེད། ཉི་མ་ཨ་ལོ་ཚོ་ནི་མི་ཟེར་ཡིན་གོ། དེ་ནི་གད་མ་འོང་གང་ན་གད་དགའ་ལེན་ཤོས་ཟེར་ད་དེ་གི་སྡོད་ནི་སྡོད་ཀྱི་མེད་ལེ་རེད་གོ། དངོས་གནས་དྲང་གནས་རེད། ལ་རེད། དགའ་དགའ་ཚོ། ཕ་ཨ་མྱེས་ཡང་མྱེས་ཀྱི་དུས་ཚོད་ནི་ང་ཚོ་མེས་པོ་གོང་མ་རྣམས་ཀྱིས་བྱ་དགའ་གནང་ཡོད་པའི་གི་རིག་གནས་དེ་ཚོ་ལ་འབད་བརྩོན་བྱེད། དེ་ཚོ་ལ་ཤུགས་རྒྱོབ། རྒྱལ་ཁབ་ཁྲིམས་དང་མཐུན་པ་རེད། དམ་པའི་ཆོས་དང་མཐུན་པ་རེད། དེ་དག་ལ་ཤུགས་རྒྱོབ་འབད་བརྩོན་བྱེད། ཕ་ཨ་མྱེས་ཡང་མྱེས་ཀྱིས་བཞག་ཡོད་པའི་གི་གཏམ་རྒྱུད་ཡིན་ན་འདྲ། གཏམ་དཔེ་ཡིན་ན་འདྲ། ཁ་དཔེ་ཡིན་ན་འདྲ། དེ་དག་ལ་འབད་བརྩོན་བྱེད། ཤུགས་རྒྱོབ། བགྲོ་གླེང་བཟོ་རེས་བཟོ་རྒྱུ་ཚེ་ན་དེ་ནི་ཡག་པོ་ཡོད་རེད་བསམ་གི་ཡོད་མ་གཏོགས་ཀྱི། ད་གཅིག་གིས་གཅིག་ལ་ངུ་རེས་བྱེད། གཅིག་གིས་གཅིག་ལ་ལས་ཀ་སྡུག་པོ་ཆུང་ཆུང་ལས་རེས་བྱེད་བསྡད་ན། དེ་ནི་གཅིག་ངན་གཉིས་ངན་ཇ་ལ་དུ་རུ་འགྲོ། ཇེ་སྡུག་སྡུག་ནས་ཇེ་སྡུག་སྡུག་ཇེ་སྡུག་སྡུག་དངོས་གནས་དྲང་གནས་ཆགས་ལས་ཀྱི་ཉེན་ཁ་སྡུག་པོ་སྤྲང་མོ་གི་ལེ། ལ་རེད། ཨོ་ད་རེས་སྐད་ཆ་བདེན་པ་ཡིན་ཤ་ཉེ་དགའ་དགའ་ཚོ། བདེན་པ་ཡག་པོ་སོང་། ད་རྒན་གྱི་བསམ་པ་ནམ་རྒྱུན་འདྲ་བོ་རེད་ཀྱང་རུང་། ཨོ་ད་ལྟ་དེ་ངས་དེ་ཁྲིམས་ཕ་རེད་ཁ་རུ་རྩེད་མོ་རྫོགས་པ་བཟོས་འདུག་ལང་ཚང་རྩེད་མོ་ཡིན་ན། ཨོ་རྩེད་མོ་ཡིན་ན་རྩེད་མོ་ཡིན་ཚོ་ལང་ཚང་ཁོ་རུ་ཕ་སྐབས་ཕུ་ན་ཡག་རེད། མ་གཏོགས་གི་དེ་རྩེད་མོ་ཡིན་ལེ་ཤེས་ཤེས་ཁ་ལ་འདི་འཁྲབ་སྟོན་ཡིན་ལེ་ཤེས་ཤེས་ཁ་ལ་ཕན་ཚུན་བར་ལ་ད་རུང་གི་སྐབས་མ་རྩ་མི་ཕོད། དེ་ནས་མུ་མཐུད་ནས་དེ་རྒྱུ་མའི་རྒྱུ་མ་གཡོ་དེ་ལས་རེད་མི་ཆུ་གི་སྐྱ་ཏོག་གྲི་སྐྱ་ཏོག་གི་སྐྱ་པའི་གྲི་མི་གཡོ་གཡོ་མི་གཡོ་གཡོ་བཟོ་འདྲ་དེ་ལས་ལས་ཀ་ཆེས་མཇུག་མཐའ་གི་སྡུག་ཤོས་ནང་ནས་སྡུག་ཤོས་དེ་རེད་བསམ་གི་ཡོད། དངོས་གནས་དྲང་གནས་རེད། རྩེད་མོ་རྩ་ཚ་བའི་བརྒྱུད་རིམ་ཁྲོད་ལ་ཡ་ད་རྩེད་མོ་ཡག་པོ་རེད་ཡིན་ན་འདི་རེད། སྡུག་པོ་རེད་ཡིན་ན་འདི་རེད། ངེད་ཀྱི་རྩེད་མོ་ཡིན་ཨ། ཁ་མཚར་ཡིན་ཨ། ཤ་ཉེ་ཚོ་ཁྱེད་རྣམ་པ་སེམས་སྤྲོ་བོ་དེ་བཟོ་ཚར་དུས་དེ་ཡག་ཤོས་རེད། དེ་རེད་ལགས་རེད། རེད་རེད་རེད་རེད། བཀའ་དྲིན་ཆེ་རྒན་ཁ་ཁ། 我说屁话多了的话 ལགས་སོ་བཀའ་དྲིན་ཆེ། 没有。 屁话不是。 人也帅。 这个是真的。 屁话也好。 人也帅。心也好。人也帅。 ད་我放手，哎，你们这三个美女 帅得很，真的是都。 我太尴尬了， 帅得很。我们三个想这样子看。想看这样子。 真的，真的，今天晚上我一晚上都睡不着。 肯定会连续都好的。 དེ་རེད་ཨ་ཅེ་རྩེད་མོ་ཟེར་ཡིན་ཤ་ཉེ་དགའ་དགའ་ཚོ། ད་ནི་ང་ཚོ་ད་ལྟ་དྲ་བའི་གི་དུས་རབས་འདི་དང་བསྟུན་ནས་གི་སྨན་པ་མཁས་པ་ཡིན་ན་འདྲ། དགེ་རྒན་མཁས་པ་ཡིན་ན་འདྲ། ད་མི་བོ་གི་བཟང་པོ་ཅན། ཀུན་སྤྱོད་ཡག་པོ་རེད་སོང་ཟིག་གི་མཁས་པ་ཆེན་པོ་འགའ་ལས་དེ་སོགས་གི་ཐད་གཏོང་ལ་མང་ཙམ་རྒྱུས་ལོན་བྱས་དོ་ཁུར་བཟོ་ལྟ་དགོས་ས་རེད་ཤ་ཉེ་དགའ་དགའ་ཚོ་ལ་རེད། དེ་ནས་དེ་སོགས་བསླབ་བྱ་སློབ་གསོ་ཡག་པོ་དྲང་མོ་རེད། ད་ལྟ་གི་གོ་སྐབས་འདི་ཅི་འདྲ་རེད་འདོད་རེད་བཟོ་དུས། མི་བཟང་པོ་མི་མཁས་པ་མི་གི་ཀུན་སྤྱོད་ཨ་ན་སོན་པའི་གི་རིག་གནས་སྤྱི་ས་ལ་གྲུ་གི་མགོ་ནས་ཆ་རྐྱེན་ཕུན་སུམ་ཚོགས་པ་ལྡན་ཟེར་ཟིག་གི་མྱི་དེ་ནོ། ལྟ་མི་མང་གི། མི་ལྟ་མི་དེ་རེད། ཉི་མ་ཨ་ལོ་ཚོ་མང་གི། དངོས་གནས་རེད། ཤང་གི་ཁ་སྐྱིད་སྡུག་གང་ངན་ལས་བསྡད་མི་དེ་ལ་ལྟ་མི་ཅིག་འདུག་འདུག་དེ་ནི་ང་སྤྲོ་བ་འདུག་ཚང་ཚང་ཉི་མ་ཨ་ལོ་ཚོ་སྤྲོ་བ་འདུག་ད་ཕོ་བདེ་མོ། མི་རིགས་ཀྱི་འགྱུར་ལྡོག་ཟེར་རྒྱུ་དེ་ད་ཨ་འདྲེ་ཨ་འདྲེ་རེ་བཤད་རྒྱུ་འགྲོ་ལ་ཡིན་མིན་མི་ཚོ་དེ་ལང་ཚོ་ལང་ཚོ་ཅ་ལག་བཞེས་ལེ་རེ་བཤད། རྫུན་མ་ཚུར་ཁ་ཁུ་དྭངས་མ་དེ་ཕར་སྤྲད་རྫོང་ལང་ཚོ་ལང་ཚོ་བཞེས་དགོས་རྒྱུ་ཡོད་ཀྱི་མའོ། འོ་དེ་ནས་མི་གི་མི་བོ་བཟང་པོ་གི་ཀུན་སྤྱོད་དེ་སོགས་ཀྱི་བསླབ་བྱ་སློབ་གསོ་རྒྱས་ས་ལ་མང་ཙམ་ལྟ། དེ་དག་ལ་ཅིག་ཕན་ལན་གནང་ལ་གཡག་སང་ཆིག་ལོ་རྒྱས་ཀྱི་ར་དུ་གྲུ་གྲུ་གྲུ་རྒྱས་ཀྱི་དོ་ཁུར་མང་ཙམ་བཟོ་རྒྱུ་ཚེ་ན་དེ་ནས་འོང་ཡག་ཅིག་ས་བཅད་རྒྱུ་ན་ཅིག་ཤི་དྲན་འདུག་གོ་ལ། ལ་རེད། ཡག་པོ་ཡོད་རེད། འོ་ད་དེ་སོ་ཚེ་རིང་གི་ནོ་བཀའ་དྲིན་ཆེ། ད་ཁོ་ཚོ་ངོ་བོ་ཤ་པོ་ལ་འོ་明天要7点起床。 འོ་ཡ་མེད། 拜拜，你家ཚེ་རིང་སྨོན་ལམ་བཟང་། འོ་ཡ། ཉི་ས་དེ། ཚེ་རིང་ཚེ་རིང་ཚེ་རིང་། འོ་ཡ་འོང་། ཚེ་རིང་མ་ལོ་བླ་མའི་རྒྱབ། ཚེ་རིང་ཚེ་རིང་། ངོ་མ་རེད་ད། དེ་ཚོ་ངོ་མ་རེད། སེམས་གཏིང་གི་སྐད་ཆ། སེམས་བསམ་པ་དགའ་ལས་ཀྱི་སྐད་ཆ། ད་བོད་མི་རིགས་འཛིན་ན་འདྲ། ཚང་མ་ལ་ཕན་ཐོགས་ལས་སྐད་ཆ་རེད་བ། ད་དེ་ཚོ་ངོ་མ་ཉན་ཤེས་ན། བཀའ་དྲིན་ཆེ། ཡ་ཆུང་སྐྱེ་འོང་བཀའ་དྲིན་ཆེ། རྒན་གངས་ཕྲུག་བཀའ་དྲིན་ཆེ་ཨ། རྣམ་པ་ལྷན་རྒྱས་ཚང་མ་མཐེབ་གནོན་མང་ཙམ་བྱེད་རོགས། བཀའ་དྲིན་ཆེ། དེ་ལ་དོ་ཁུར་རྒྱག་རྒྱུ་དང་དེ་ནས་ཐུགས་ཁུར་རྒྱག་རྒྱུ་གནང་འདུག་དེ་ཚང་མ་གི་དེ་ལྟ་མཁན་བསྡད་སོང་། ཡག་པོ་བསྡད་སོང་། དེ་འཁྲབ་སྟོན་ཞིག་དེ་ཚང་མ་གི་དེ་ལྟ་མཁན་མེད་ཐུགས་ཁུར་མེད་ཀྱིན་ཚེ་ན་མི་སྐྱིད་མི་སྐྱིད་ཚེ་མྱོང་འགྲོ་རྒྱུ་རེད་བ། ཡ། དེ་ནས་ངའི་སེམས་རྩེ་ཡིན་དུ་ཅི་འདྲ་ཡིན། ད་ཁྱེད་མེད་མཁན་ད་ནི་གི། ཁྱེད་གཉིས་རུས་པ་འཐེན་རྒྱུ་དོ། རོགས་པ་ད་ཡོད་ཀྱི་རེད་གོ། ད་སུ་ད་ང་ས་ན་སུ་ཡོད་ན། ངས་སུ་ད་ཚ་པ་ཡིན་གྱི་ངས་ཉིན་ད་ཚུགས་པ་ཡིན། ང་ས་ལ་ཡིན། ཨོ་ད་མི་འདང་གི། ཐོག་ཅིག་ཡོད་ཏའོ་ལི། ཨོ་ད་ཤེས་ཤེས་བྱུང་འདི། ང་འདི་ཡོད་ཏའོ་ལི་ཡོད་ཅག་རྒན་ཡིན་རི་པ་ཝང་ཙི་ད་ད། ཧི། ཏུ་ཁེ། རྒན་རི་པ་ཝང་ཙི་ད་འོར་ཟི་དེ་རྡོ་རྗེ་རེད། ཤེས་ཤེས་བྱུང་འདི་པ་ཧུའི་ཀོན་ཤ་ཏོ་ཧུའི་ཀོན་ཤ། ཕན་ཚུན་བར་ལ་ཐུགས་ཁུར་མང་ཙམ་ཅིག་གནང་རོགས་ཞེས་ཚེ་རིང་གི་ནོ། ཡ་ཨ་ཀོ། ད་འགྲོ་བ་རེད། ཨ་ཀོ། འགྲོ་བ་རེད་ཤ་ཉེ། ཨ་ཀོ། ངས་ཡིན་མོ་ལ་ཁ་ཚོ་ཡིན་གསུམ་གཉིས་བཙལ་ཡོད། སུ་ལ། ཨ་དེ། ཀྲའོ་ཝེ་ལ། གི་གི་ལ་ཨང་། ཁྱོད་ཀྱི་ཡིན་གཉིས་ཏུ་རུ་ཟིག་ང་དགེ་རྒན་གང་འཕྲོ་པ་དེ་ད། ཨོ་ཡ་ད། ཁྲིད། སྒོ་རྒྱག་ད་ཀོ། སྒོ་རྒྱག་ས་རེད་ད། ད་རེས་བཀའ་འདྲི་ལ་ཉེར་སྤྱོད་འདི་ཡོད། སྒོ་རྒྱག་མང་འདྲི་ད། ཚེ་རིང་བཀྲ་ཤིས། 我爱听། འོ་ཡ་འོ་ཡ་མ་ལོ། 你爱听的话，你关注我，以后我有心情好的时候，一直我就讲这些的话啊。 དེ་རེད་དེ་རེད། ངོ་མས་ཉི་མ་关注 བྱ་རམ། ད་དེ་ནས་ངས་སུ་ད། ཕན་ཚུན་བར་ལ་མང་ཙམ་དོ་ཁུར་གྱི་རྗེས་རུ་ཤ་ཉེ་དགའ་དགའ་ཚོ་མགོ་པག་རྩ་མ་མ་མ་ལ་ལྟ་ན། ཕན་ཚུན་བར་ལ་དོ་ཁུར་མང་རྒན་རེད་པ་ཝང་ཙི་ཙེབ་ཙེབ་ད་ད། འོ་ཡ་མ་ལོ་ཚེ་རིང་བཀྲ་ཤིས་བཀའ་དྲིན་ཆེ་རོ། ངས་པད་མ་མཚོ། པད་མ་མཚོ་ཀན་ཧྲུའུ་ཡིན་གྱི་བ། ཨོ་པད་མ་མཚོ། ད་གས་མང་ཁྲིད་འདུག་ཨ་ཁུ་ཁྱོད་ཁྲིད་མ་ཐི། ང་ཁྲིད་མ་ཐི་ཨ། རྒན་ཅོག་ཁྲིད་བཟོ། ནི་གི། ངའི་བོད་ཡིག་དགེ་རྒན་ངེད་ཀྱི་སུ་ཆེན་གྱི་བ་ཆེན་གྱི་བུ་མོ་དེ་ཚོ་བོད་ཡིག་ཨང་དང་པོ་ཡོད་དོ། བུ་མོ་ཅིག་ངེད་ཀྱི་ཡིད་གཙང་ཡོད་ཟེར་གྱི་གཙང་ས་དེ་མོ་ངོ་སྤྲོད་ཡིས་ཕ་ཏའོ་ཀོང་ཀྲུའུ་ཕ་ཡི་ལི་ད་ཁྱོད་ཚ་ལ་སོ་གཉིས་རེད་ན་རྣོ་གཉིས་རེད་ན་ཀྲོ་མོ་གི་པད་མི་གཙང་བོ་ཤོད་དེ་ཤིན་ཅི་ཙའི་ཁྱོད་ཚ་སྡོད་དེ་ལ་དགེ་རྒན་གངས་ཕྲུག་པ་དེ་ཉོག་ཁྱོད་ཡིད་སྦྱོང་ད་100%གི་བར་ཟེར་ལི། ཡོ་ཡོ་ཡོ། ཨོ་ང་ནི་དོ་མཉམ་མེད་ལེ་རེད་དེ་ས་བླ་ས་ནི་ཀྱེ་དོང་ལེ་ལ་ས་ཆམ་དོ་ཏིང་ཆེན་མ་རེད་དེ་ཏིང་ཆེན་མ་རེད་དོང་ལེ་ལ་མོ་ཏྲ་ནོར་ཕ་གཏོང་ས་ཡི་དོ་ལེ་ཕ། ཨོ་ཡ་ཨོ་ཡ་ཡ། དེ་ཕ་ག་དེ་ག་ག་ད་ངས་ས་ཕ་དེ་ས་ཕ་དེ་ནི་ཁྱེད་ང་གི་ས་ཕ་ཁྱེད་སོང་ཕ་དེ་ནི་མ་རེད་ཡི་ཡ་མོ་མ་རེད་གཏོང་ཤོག་ཨ། ཡ། ཡོ་གི། ངས་ག་ནས་གཏོང་སོ་དེ་གཏོང་དོ་ཨ། ཡ། ལ་སོ་གི། ང་ཕ་དེ་ཁྱེད་ཀྱི་ཡིག་ག་རེ་མ་གཏོང་ཤོག་ནི་ངས་ཕ་གཏོང་དོ་དོ་གོང་ཕ་ད་ཁྱེད་ཨོ་ང་རྒྱ་གུ་ཐོ་རུ་རྒྱ་ཐོ། ཡ་དེ་འགྲོ་རེད། ཡ་དེ་མ། ངས་སོ་མོ་ཅི་ཅི་རེད། ཨ་ཡ་ད་ཅི་བ་ལ་ཅ་ར་མ། རྒན་རིག་པ་དབང་ཟིག་ཤེས་སོང་ན་ད་ཡིན་ན། 这个弄错了啊，等一下，等一下。欢迎秋张嘛。 ག་ཅུང་བ་ནི་མེད་མ་དོ། 你把我拉上去啊。 འོ་ཡ་འོ་ཡ། ཡ་གི་ཙ་ཅི་ཡ། ཨོ་ཡ་ཅ་ར་མ་ད་ངས་སོ། དེ་ནས་ཚང་ཨ་ཅ་ར་མ་ངས་དེ་ཚང་ཁི་སི་ཅ་ར་མ། ཐོན་སྐྱེད་དེ་ཚང་། ཆུ་དྲག་གང་ཤེས་ཉིད་དུ་ཁ་བྱང་མ་ལོ། ཆུ་དྲག་གང་ཤེས་ཅ་ར་མ། 不好意思，我下播看一下。 ཅ་ར་མ་ཚོ་མ་གི་དེ་ཐེམ་ནོ་མོ་ཚ་ཅོབ་ཀོང་ཀྲོ་མོ་ཚ་ཚི་དེ་ཚང་ཁོ་ད་པ་ད་ཆེ་ཤོ། བཀའ་དྲིན་ཆེ། ག་རེ་གི། དེ་སི་གོ་ཨ་ནོས་མ་གཏོགས་ཨ་མི་མི་ཕ་ཚ་བ་པོ། ཐོག་གོ་ཆུ། ལ་པ་དེ་འདྲི་ཕ་བཟང་འདོད། ང་ས་ཁེ། ཐོག་ཐོག་ད། ང་ཚ་ལ་ཐོག་ཅི་འདི་ཅི་ཙེ་ཁ་ཞིག་གི་བཟང་ཁ་ཞིག་གི་བཟང་ཁ་ཞིག་གི་བཟང་། ཉ། ཨོ་ཡ་ད་ཁ་ཞིག་ང་བཟང་གོ། ཉ། 哦，你一个人，我们三个一起啊。 我们三个一起打你的话，小小的可以打嘛。 那我们三个一起打，打给了啊。 谢谢，谢谢，谢谢。 呀呀呀。 ཡ་ད་ཤེས་མི་རེ་རེ་རྒྱོ་དུ་ལྟ་བུ་ཚིག་གོས་མ་བཅར་མ་སི་ཆེན་ཐོག་གི་རེ་ཉི་མ་ལོ་ཚིག་རེ་ཡིན་གི་མོ་ཅིག་ཨ་ཁོ་རེ་ད་འོང་ཟེར་ལ་ཡིན་ཟེར་ཀྲོ་མོ་ཅིག་གི་མ་རེ་ཉི་མ་ལོ་ཡིན་རེ་ཡིན་གི་མོ་ཅིག་བཅར་མ། 他现在家长没了。 ཉི་མ་ལོ། ན་མོ་ན་ཕ་གཉིས་ད་འོ་ན་མེད་རྩིས་པ་རེ་ག་འཕྲོ་པ་དེ་ཙི་ནི་ཁྱེར་རེ་འོ་ན་ན་མོ་གཉིས་ནི་ང་ཏྲག་ཕོ་སི་ནི་སུ་ཤི་མི་ད་ག་འཕྲོ་པ་དེ་མེ་རོ་མི་ད་ཕེ་ཕེ་ཧྥི་ཇི་གི་རྒྱ་ང་ཙི་ཏྲག་སེ་ན་མི་ད་མི། གང་ཤེས་མི་ད་ཀོ་གི། ཧྥི་ཇི་ཕ། ཧྥི་ཇི་དུ་དགོས་ལེ་མ་རེད། པའོ་ཧྲི་ཇི་དུ་དགོས་ལེ་མ་རེད། མོ་ཇི་ཡིན་གི་ཅི་ཁ་ཡི་ལེ་ཤོད་པ་ཡིན་གི་མོ་ཇི། ངས་སུ་ཐོན་ཅི་ཤ་ཀྲི་ནི། 等一下，ངས་སུ་ད་ཆི་འདྲ་ཐོང་འདྲ་ཐོང་ཨ་ཅག་ཚོ་མ་ཐེམ་ནོང་འདྲ་རྒྱབ་ཅག་ར་མ་མེ་ཕེའོ་དེ་ནས་ཚང་། ཚེ་རིང་ལོ་བརྒྱ་ཀྱང་ཡོ་ཕེའོ་ད་ཕ་ཁྲོ་མ་ཅི་ཤ་མེ་ཕེའོ་དེ་ནས་ཚང་ཁེ་ནི་ཀོན་འགྲོ་ཅག་ར་མ་ཚེ་རིང་ལོ་བརྒྱ། མ་ཐེམ་ནོང་རྒྱབ་ཅག་ར་མ་ཐེམ་ནོང་མོ་ཚ་རྒྱབ་ཨ། ས་ཨ་ཡི་ཤོང་དི་མ། རི་ཆེ་ཆུང་མོ་ཇི་ཡོད་དོ་ཧ་ཤོང་དི་མ་ཅ་ཡོ། 完了完了完了。家人们，走下，家人们，咱们有票的话支持一下。家人们，那嘉诚来了，家人们，小嘉诚来了啊！那么很近，哪怕一个小心心的支持一下。我的家人们，你是墨镜，就是上家人们，你是小心心墨镜，我的有。 我们避免啊，我们避免最后一个墨镜，兄弟们，最后一个墨镜，一个墨镜，一个墨镜，首先把嘉诚拿下来，家人们。47个小心心，兄弟们，一人一个小心心，450多个人。 མི་རེ་རེ་གི་小心心རེ་རེ་ཁ་ཉིན་ག་གི་ཚོ་ཨོ་ན་ལ། མི་རེ་རེ་གི་小心心རེ་རེ། 一人一个小心心，兄弟们。有没有墨镜？人一个墨镜就可以了，兄弟们。有没有墨镜？墨镜。黑妹一个去加油，兄弟们，黑妹一个去加油。你们阿拉说黑妹一个去加油，所有的大哥大姐帅哥美女们，一个黑妹加油，兄弟们。 一个黑妹加油，家人们，一个黑妹加油。兄弟姐妹们，一个黑妹加油，一个黑妹加油，黑妹黑妹黑妹。一个墨镜，最后一个墨镜，兄弟们，最后一个墨镜，时间快到了，兄弟们，最后一个墨镜，再差一个墨镜，兄弟们，再差一个墨镜。首先把那个加成拿下来，加成双倍的，兄弟们，双倍的，双倍的，再差一个墨镜，兄弟们。再差一个墨镜，兄弟们，哇塞，你们阿拉操，这么拉吗？今天晚上。 420多个人，兄弟们，能不能团结做一个？能不能团结做一个？家人们，能不能团结票？兄弟们，能不能团结票做一个？最后一个墨镜，最后一个墨镜，兄弟们，这里最后一个墨镜，先过个加成，兄弟们，你们阿拉说先过个加成，黑妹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 ，加油，家人们，黑妹黑妹黑妹。ཉི་མ་ཨ་ལོ་ཚོ་དཔྱ་ཁྲལ་མ་ཚོ་བརྗེད་དོ་མ་དེ། ད་ཅི་ཁེ་གིར་ཅན་ཨེ་ཅི་དགའ་གི་མ་དེ་ཡང་དཔྱ་ཁྲལ་བརྗེད་མི་ཐུབ་ཚ་དེ་འདུག་དཀའ་མོ་སྤྲང་མོ་བས་ཚ་དེ། ཨོ་这个月两个家长是吧，兄弟们？ 10分钟的呀。还早还早，兄弟们，你们阿拉早早。慢慢可以来，兄弟们，这个是10分钟的。ད་རུང་སྐར་མ་6་གི་7་ཚར་ཕ་ཞིག་འགའ། 10分钟的这个是。 欢迎我的好兄弟，感谢各位，感谢各位，大家平时的大家平时。 这个是10分钟的，兄弟们。这次家长来的时候，兄弟们，ཚང་མ་དགའ་ལས་ཀྱི་ཤོད་ཀྱི་རྗེ་རོ་བ་ཤ་ཉེ་དགའ་གི་ཚོ། ད་རེས་家长བཙལ་ཤོད་ན་ཉི་མ་ཨ་ལོ་ཚོ། 这把家长所有的兄弟姐妹们一起加油一把，兄弟们，这次家长千万不要输，兄弟们，千万不要输，这次家长。干的闹了起的，可是所有的大哥大姐们一起加油一把，这次家长你们阿拉从输也可以，但是我们的差距不要太大，兄弟们，差距不要太大，兄弟们，这个差距太大了，血条不好看，你们阿拉从这么一点个血条，兄弟们，三个人一起打一个人，三个人一起打一个人，这个血条太难了，兄弟们，能不能团结做一下？你们阿拉从。这次家长来的时候，兄弟们，这次家长来的时候，一定要帮我过一下家长，兄弟们，一定要帮我过一下家长，谢谢你们的支持，真的。370多个人，所有的大哥大姐、帅哥美女们、叔叔阿姨、哥哥姐姐、弟弟妹妹们，这次家长来的时候，团结做一个，团结做一个，兄弟们，团结团结。你们阿拉做，没有团结的话，家长过不到啊，兄弟们，团结票啊，团结就是力量。兄弟姐妹们，团结就是力量的。ད་རེད། བླ་མ་དཀོན་མཆོག་མཁྱེན། བླ་མ་དཀོན་མཆོག་མཁྱེན། 所有的兄弟姐妹们，家长马上就来了，兄弟们准备好了没有？噔噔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 ，哒啦哒哩哒啦哒，哒哩哒啦哒，哒啦哒哩哒，哒哩哒啦哒。这里头个家长都忘记嘛，怎么我打扰这么大家的嘛？慢慢来啊，慢慢来啊，兄弟们。准备一下，准备一下，兄弟们，一人一个小心心，或者是墨迹，兄弟们，墨迹的小心心都有，那看你个个做扎地就做路啊。家长卡了，兄弟们，家长卡了，家长卡了，བླ་མ་མཁྱེན། 家长卡了，家长的节多啊火，家长的节多啊火，家长的节多啊火，ད་ཆེ་བའི་སྡོད་དགོས་ཐོན་ན་家长的ཁོ་ཕོ་ལ་ཕེབས་ཀྱི་རེད་མ་རེད་རྫོགས་ཀྱི་མེད་ཟེར་གྱི་རྗེས་གཏོང་འགྲོ་ཧོ། 家长的节多ཚ་དེ་དེ་ནི་ད་ག་རེ་རེ་གཉིས་རེ་བཙལ་ཡོད་ན་ཉི་མ་ཨ་ལོ་ཚོ་ཐོག་ཐག་བཟོ་ཆོག་རེད། 家长མེད་ཚ་དུ་ཐོག་ཐག་བཟོ་དགོས་ན་ཡ་ལི་ཐུབ་པའི་ད་རེ་པ་ཝང་ཛི་ནི་རེ་པ་ཝང་ཛི་རེ་དགོས་ཡ། ཉི་མ་ཨ་ལོ་ཚོ། 兄弟们，家长来了啊！家长来了啊！马上就来了啊！兄弟们，马上就来了啊！家长马上就到了啊！30秒，30秒，还有50秒。小心些点，墨镜的扎地走路的家人们，你们阿拉从准备一下，准备一下，谢谢你们的支持。这把家长一定要帮我过一下，兄弟们，这把家长，第二个家长，所有的大哥大姐帅哥美女们，一定要帮我过一下家长。第二个家长一定要帮我过一下，兄弟姐妹们，谢谢你们的支持，你们阿拉从最后30秒，兄弟们，感谢我们的多哥，感谢感谢马洛，多谢张灯，感谢感谢马洛，谢谢你，一直靠你。家人们来了来了来了，19个小心心，各自个门口这个个小心心，家人们，没这个个小心心，鸡巴爬上不走，塞拉加德来着嘞，崩头了塞拉加德来着。 སྤོང་གི་ཐོག་ལ་སེ་ར་རྒྱ་དེ་ལ་རེ་ཡང་ད་ཞའོ་ཤིན་ཤིན་རེ་རེ་བརྗོད་དོ། སྤོང་གི་ཐོག་ལ་སེ་ར་རྒྱ་དེ་དོ། འོ་འོ་就这样就这样兄弟们，སྤོང་ཐོག་ལ་སེ་ར་རྒྱ་དེ་ཟེར། 欢迎美丽的西藏哥，美丽的西藏哥，今天晚上能不能帮忙一下？ སྤོང་ཐོག་ལ་སེ་ར་རྒྱ་དེ་ལ་རེ། སྤོང་ཐོག་ལ་སེ་ར་རྒྱ་དེ་རེ། མི་གཅིག་གཅིག་གི་ཞའོ་ཤིན་ཤིན་兄弟们，鸡巴爬上不走，一定要过一下家长兄弟们，一定要过一下家长，家长一定要过一下兄弟们。加油！就走路的，你们阿拉从加油一把，兄弟们，10个人，最后10个人，没几个小心心去接路的，前面没有上过的，点看小心心，接牛妹妹，没个小心心，速度最快的，速度最快的兄弟们，速度最快的兄弟们，最后六个人，没追没追没的，没俺没追没的兄弟们，最后四个人，兄弟们，最后四个人，最后四个人，鸡巴爬上不走，首先把过个家长，兄弟们，谢谢你们的支持啊。 哎，吓我一跳了，你妈了，这家长节嘛，这多嘛的真是，家长节多少的家人们，ད། 鸡巴爬上不走，满秋啊，看你哥哥做，你妈了，这么上个么就带走这的。啊，我们这边实力一点点来了的话，挪不着嘛的大哥们绝对会上的，兄弟们。我们这边没有实力的话，他们对面压力更大，对不对，兄弟们？有没有道理？七六五四三二一，现在上所有的大哥大姐帅哥美女们，有什么就上什么，帮我现在上，兄弟们，有什么就帮我现在上，所有的大哥大姐帅哥美女们，热气球保时捷有的话，兄弟们，众筹一把，众筹一把，所有的大哥大姐帅哥美女们，现在众筹一把，兄弟们，现在众筹一把，热气球墨镜保时捷有的话，你们儿子热气球墨镜保时捷，大的小的中的有什么就上什么，兄弟们，现在是双倍的。ད་ལྟ་ཕེའུ་ཚང་མ་ག་ལེ་双倍རེད་ཤ་ཉེ་དགའ་གི་ཚོ། 双倍གི་ལེ་ཉི་མ་ཨ་ལོ་ཚོ་རྡོག་རྩ་གཅིག་སྒྲིལ་གྱི་བཟོ་རུ་དུ། 现在是双倍的，兄弟们，能不能加油一把，兄弟们？有没有那个三子武器嘞？有没有热气球，兄弟们？众筹一把，众筹一把，所有的大哥大姐们，ཉི་མ་ཨ་ལོ་ཚོ། སེམས་ཤུགས་ཆག་གི་མ་རེད་ཤ་ཉེ་དགའ་གི་ཚོ་བརྗེད་ཐོ་རེད། ཉི་མ་ཨ་ལོ་ཚོ་བརྗེད་ཐོ་རེད། 感谢我的雷妹男孩哥，最后还有20秒，兄弟们，最后还有20秒的那个双倍的票，双倍的票还有有机会，兄弟们，还有有机会，兄弟们，还有有机会。ད་ཨ་འདི་གི་ལ་ཅིག་རྗེས་མ་ཐུབ་ན་དེ་ནི་པུ་ཏྲེ་ནང་ཁ་ལ་བསྡད་ནས་ཉི་མ་ཨ་ལོ་ཚོ་ཤེས་མ་དེ་ད། ཨ་ཡེ་ད། ཨ་ལ་ལ་ཨ་རི་ལ་མོ། ད་ད་གི་ཐང་ཆེན་ཉི་མ་ཨ་ལོ་ཚོ་མི་ད། 没办法，兄弟们，没事没事，没事，打不过。干话我的大哥大姐不在，现在 ཉི་མ་ཨ་ལོ་ཚོ་不在。在的话，家常开了，རེ་རེ་རྒྱོབ་དུ་གང་དང་ནང་ཁ་ཅི་རེད། 谢谢你们的支持，兄弟们，ཚེ་རིང་གི་ནང་ཡག་ཤོག 没有点关注的爸妈，点点关注下，可以吗，兄弟们？没有点关注的爸妈，点点关注下。支持我们的关注加油，兄弟们，关注加油！ད་ཕེའུ་མ་བརྗེད། ཕེའུ་བརྗེད་དགོས་ན་ཡིད་དུ་ས་མི་ད་ཁ་རོག་སྒོར་མོ་འཕྲོ་བརླག་མ་བྱེད། མགོ་པག་གི་རྩ་མ་མ་མ་ལ་ད་ནི་འཛི་གི་རེ་རེ་རྩོད་ཤོག་ཏུ་ད་དེ་རེད། ད་འོ་མ་དེ་ཕེའུ་བཅུ་ཧྲི་ཀྲི་གི་བྱུང་དེ་མ། དེང་གི་ཐུག་ཤང་མགོ་པག་གི་རྩ་མ་མ་མ་ལ་དཔང་ཡོང་མ་དེ་པ་སོ་བཙོན་འགྲུལ་གི། པ་གི། བཙོན་འགྲུལ་གི་ལས་ལ། བྱུང་དེ་མ་མགོ་པག་གི་རྩ་མ་མ་མ་ལ་ད་ནི་འཛི་གི་རྩོད་ཚ་རྩོད་ཚ་གི་ནོར་རུ་ཉི་མ་ཨ་ལོ་ཚོ། ཨོ་ཅུ་ཀྲི་ཡང་ཅུ་ཀྲི་ཡང་བྱུང་དེ་དེ་འདི་关注བྱེད། 关注དུ་མོ་ལང་ལ་འཇོག་གོ་དུ་འོང་རེད་རེད། འོ་ཡ་ཀོ་ལོ་ཀོ་ལོ་བྱུང་དེ་མ། 在时间到了རེད། ད་དུས་ཚོད་ཚང་ཚར་དེ། ཉི་མ་ཨ་ལོ་ཚོ་མི་ད་ངའི་བསམ་ལ་ད་ཧྲི་ལེ། ཡི་གེ་པི་ཡི་གེ་ལ། 谢谢你们的支持，ཚེ་རིང་གི། 感谢你们的支持，点点关注下，兄弟们，点点关注下，免费的关注做一个，谢谢你们的支持。帮一帮关注下，谢谢你们。ཨོ་ཡ། གི་ཆི་རེད་ཨེ་ཤི། ང་ཁེ་གི་རྒྱུ་མཚན། ད་གོ་ཕི་ཁེ་ང་རྗེས་རྒྱུ་ལས་ལ་སྐར་མ་ཁྲི་བཅུ་ལ་བརྒྱབ་སྟེ་ད་གོ་ཁེ་གི་རྒྱུ་མཚན་ང་今天晚上睡睡རེད་睡睡。 睡睡。 ཨོ་ང་ཧྲེན་ཧྲེན་ག་ལ་མི་དེ་གི་ཧྲེན་ཧྲེན་གཏོང་རྒྱུ་ཉུས་ད་ཤ་ཉེ་ཨེ་རེད། ཧྲེན་ཧྲེན་གཏོང་རྒྱུ། ཧྲེན་ཧྲེན་གཏོང་རྒྱུ་ཨེ་རེད། ཉི་མ་ང་ད་གོ་ཧྲེན་ཧྲེན་གཏོང་རྒྱུ་ཨེ་རེད། ཧ་ར་ཨེ་གི། ན་ཀྲུ་ཉི་ཧྲེན་ཧྲེན་ཁ་ལ་ཨ་ར་ཨེ་རེད། དེ་ཁྱོད་ད་ཨ་ར་ཧྲེན་ཧྲེན་གཏོང་རྒྱུ། ཨ་ཏི་ཨ་རོ་དེ་ཐང་ཅི་ཀྲོ་དེ་སོ་ཁ་ཚ་མེད་དེ་སོ་དེ་ཁ་མ་ཚ་གྲོགས་ཀྱི་མི་ཉི་མ་ལོ་ཚོ་རེད་བ་ཀོ་ཆུ། ཨ་ར་སུ་གི་ཅི་ཏེ་རེད། 感谢我的榜一啊，谢谢我的榜二。 ཨ་མ་རེད། སུ་གི་ཅི་ཏེ་རེད་ཤ་ནི་ཨ་ར་དེ། 洗脚用的这个酒是因为白酒གི་རྐང་པ་ཁྲུས་ཚར་ནས་རྐང་པ་པ་ལ་ལ་སི་གི་པ་ལ་ལ་ཀ་ཀ་དེ་དང་脚臭འོ་ཐོ་དེ་གི་དང་细菌ཚང་མ་ཟ་འདྲ་རེད་ལ་རྐང་པ་ལ་ཚུར་དྲི་མ་མི་ལེན་འོང་སེ་འོང་དུ་རྒྱ་མ་འགོ་ཚོ་རེད་ཨ་ནི་མ་ཁྲིག་རེད། དེ་མ། ཡག་པོ་སྤྲ་མོ་ཡོད་རེད། ངས་ངོ་མ་ཟེར་རྐང་པ་དྲི་མ་རོ་ནང་ཨ་ར་ཨ་འདྲ་མ་ཉོ། ཨ་ནི་ཕ་ལའོ་དེ་ཁྲིན་དུ་གྱིས་ནས་རྒྱ་མ་འགོ་ཚོ་ཨ་ར་ལའོ་ཚོ་细菌ཚང་མ་འབུ་ཚང་མ་སེ་འདྲ་རུ་གོ། 然后就脚臭没两种，妹妹，我是用来脚洗脚的，不是用来喝的，我不喝酒。 对对对。 ཨོ་ཡ་ཡ། ད་ནི་རྫ་ཁྲ་ཏོ་བུ་མོ་ཡིན་བུ་ཡིན་དེ་ཚེ་དང་པོ་རྫ་ཁྲ། ད་ཆི་ཁེར་མི་ལ། རྫ་ཁྲ་ཡ་ཁྱེད་གཉིས་སུས་གཏོང་གི་ངས་གཏོང་མི་ཤེས། རྫ་ཁྲ་ད་ནི་ངས་འགྲོ་ལུགས་གོ་ཨ། འགྲོ་ལུགས། འགྲོ་ལུགས་གོ་ཨ་ཁེར་པ། 没有自己的自由。 ང་རྫ་ཁྲ་ཡ་གོ་ཟེར་རེད་ད། ཐ་ལེ་ཏིང་གི། རྫ་ཁྲ་ཡ་ཟེར་དེ་ཅི་རེད། རྫ་ཁྲ་ཡ་ཟེར་什么歌？怎么唱？ ཕ་དེ་གཏོང་ད་ཁོ་རང་འགུལ་ནས་ཙི་ནས་པ་ད་ཡིས་ཕ་གཏོང་ད་རེད་འདིར། རྫ་ཁྲ་ཡ། རྫ་ཁྲ་ཡ་ཟེར་དེ་ཅོ་གཏོང་རོ། རྫ་ཁྲ་ཡ་ག་ལ་ཁྲ་ཁྲ་ཞོ་ཤེས་པ་གཏོང་ད། 谁唱的歌？那个是。 དེ་ཡ་མ་རི་ཚོ་རྫ་ཁྲ་ཡ་དེ་འདི་ཤ་ན་ཡ་དྲན་ཤ་ཟ་ཅན་མ་ཉིན་སྡུག་བསྔལ་དྲན་ཤོག་ཚོ་ཡིད་ཙེ་འོ་རེད། མེན་པ་མེན། རྫ་ཁྲ་ཡང་མགོ་ལ་ན་ཡོད་དྲན་ནས། ཤ་ན་ཡོད་རི་ན་ཉོན་རྒྱུ་དྲན་ནས། ཨ་ཙི་ད་ཁྱེད་ང最好的是唱一首《遇上你是我的缘》，然后随便唱。 遇上你是我的缘。 བུ་མོ་ཚ་གི། བུ་མོ་གི་遇上你是我的གཏོང་རྒྱུ་ན་ཚ་པོ་དོ་རེད། དེ་མ་རེད་ཙེ་གི་ ཨ་རོ་ཁམས་པ་གཏོང་ཆ་གཉིས་ཆོག་གི། ཨ་རོ་ཁམས་པ་གཏོང་ཤེས་ཀྱི་རོ། ཨ་རོ་ཁམས་པ་གཏོང་ཤེས། ཨོ་ཡ་ཆོག་ཡིན་ཨ་རོ་ཁམས་པ་དགོས་རེད་ཡ། ད་ཡི་ཤོག་ཨ་རོ་ཁམས་པ་བྱུང་དེ། ཤོག་ཨ། ཨ་རོ་ཁམས་པ། ཨ་རོ་ལ་ཁམས་པ་ང་ཡི་དེ་འོང་། ཨོ། ཨོ་རེད། ཅིང་གེ་ལགས་དགོས་ཨ་རེད། མཚན་གང་ལོག་ཧྲི་དུ་ཡི་ཆེན་པ་བ་ད་ད་ཚོ་གཞས་རྙིང་པ་ད་ཚོ་གཟི་རྙིང་པ་དུ་སྐྱིད་པ་རེད་ཅར་མ། ཉན་ཤེས་ཀྱི་ཉན་ཤེས་ཅེ་སྙིང་ཅེ་སྙན་སྙན་རེད་ཉི་མ་ལོ་ཚོང་རེད། 我最记得就这首歌，因为我爸爸以前那个解放车上面带到拉萨的时候，就是那个车子里面每个人都唱那个，啪打进来一点，车打进来一点。呀，来。 ཨ་རོ་ལ་ཁམས་པ་ང་ཡི་ཕ་ཡུལ། ཕ་ཡུལ་ཨ་མདོ་ཆབ་མདོ་རེད། ཕ་ཡུལ་ཨ་མདོ་ཆབ་མདོ་རེད། སྒོ་ཆབ་མདོ་རེད། འགྲོ་བསམ་པའི་རྟ་ཕོ་ང་ལ་མེད། ང་ལ་མེད། གངས་ལ་ཆུང་ཆུང་ངའི་རྟ་ཕོ་རེད། གངས་ལ་ཆུང་ཆུང་ངའི་རྟ་ཕོ་རེད། ཡ་རི་ལོ་ཡ་དགའ་འགྲོ། ང་རི་ལོ། གངས་སྟེང་གསེར་རི་བོའི་རྩེ་ནས་མགོ་ཡ་བུད་ནས་ཤོག་བསམ་ཚ། གངས་སྟེང་གསེར་རི་བོའི་རྩེ་ནས་མགོ་ཞྭ་མོ་བུད་ནས་ཤོག་བསམ་ཚེ། ཡ་རི་ལོ་ཡ་དགའ་འགྲོ། ཡ་རི་ལོ་ཡ་དགའ་འགྲོ། དེ་འདྲ་རེད་ཨ་རེའོ། བཀའ་དྲིན་ཆེ། ཞུ་ཞུ་ར་ཨ་རེ་དེ་འདྲ་རེད། ད་རྗེས་མ་རྗེས་མ་ད་ན་ངས་གཞས་ཚིག་དྲན་མི་དྲན་མ་གྲོགས། ཁྱོད་ཚོ་ང་རྒྱལ་གྱི་ང་སེ་ཁམས་པ་ས་མཐོ་ཚོ་ཅིག་གི་གོ་མྱོང་ཚེ་སྔ་མ་གི་གདན་ཞུ་བྱས་ཡོང་གི་རེད། ཁམས་པ་ས་མཐོ་གི་རྫི་མོ་རྒྱ་སྐད་ཀ་བཏང་འགྲོ་འདུག་རེད། དེ་གི་གཏོང་རེད་མ་དེ་གི་རྫི་གི་གཏོང་རེད་བླ་མ་རིན་པོ་ཆེ་དགའ་ས་རེད། མ་ཧི་གི་ཆང་འཐུང་ནག་མོ་ཚང་མ་ཤོར་འགྲོ་རེད་གོ། ཇི་ཇི་ད་གི་ཁམས་པ་ས་མཐོ་གི་རྫི་མོ་རྒྱ་ད་རེད། དེ་སེ་ན་ཅིག་ཁམས་པ་ས་མཐོ་མེ་ཕོ་སྐད་ཀ་བཏང་འགྲོ་འདུག་གོ་རེད། དེ་དེ་གི་གཏོང་རེད་རྫི་ལི་གཏོང་རེད་གོ་རེད། ལྷ་ས་བ་ཅིག་ཡོད་གི་རེད་གོ་དེ་རྫི་ལི་ཡོད་གི་བླ་མ་རིན་པོ་ཆེ་ངོ་མ། 这个我们尤其通常呢也呢，因为康帕给他这个给那个东西比较适合一点，把做的大小大小是。拉萨给东西 对， 有点那种，他那个不合适，那个 这个等着没来的。 མགོ་བ་རྒྱ་བོད་ནས་ཤ་སོང་ཚེ་སོགས་ཀྱི་དེ་比较ཟ་མ་ཟ་ལེ་ནས་སོང་། ཟ་མ་ཟ་ལེ་ནས་སྐད་ཆ་བཤད་དུས་ཕ་བཤད་བསྡད་ཤོག་ཡིག་གི་གདངས་དེ་མཛོ་རྒན་ཡོད་རེད་གོ། མཛོ་རྒན་ཡོད་རེད། མཛོ་ཤི་དྲག་ཤོག་རེད། ད་ང་ཚོ་ཨ་ཡེ་མ་ཡིན་ཡ། ཡ་ནི་ཁྱི་མོ་རྒྱ་མོ་ངོ་ཤེས་གཏོང་ཐུབ་ཀྱི། ཡ་ནི་ཁྱི་མོ་རྒྱ་མོ་ངོ་ཤེས་གཏོང་ཐུབ་ཀྱི། ཀླུ་ཅང་དུ་回音། 回声རེད་འདུག་回音རེད་ད་ང་བརྗེད་དེ། 回声ཡིན་ས་འོ། ཡ་མ་གོ་ཙ་ལེ། ཏི་པ་ཡིན་ཁྱོད་ག་ནས་གཏོང་ནི་རྒྱ་མོ་ངོ་ཤེས་ག་ལེ་ན་ཡོད་ད་རུང་དེ་ནང་། ཡ་ད་རྒྱ་མོ་ངོ་ཤེས་གཏོང་ཤེས་ད། ང་ཤེས་ཁ་མེད་གོ། གོ་མ་གོ་མ། གོ་མ། ཨ་རོ་ལ་ཁམས་པ་ང་ཡི་ཕ་ཡུལ་ཕ་ཡུལ་འདི་ཕ་ཡུལ་ཨ་མདོ་ཆབ་མདོ་རེད། 对，这个好听一点，这个好听，这个歌好听，这个歌好听。 呀，这个也是经典的老歌嘞。 哎，那这个歌也是རྒྱ་མོ་ངོ་ཤེས་的，就那怒江的回声这回音这个回声这个ཡག་མོ་རེད། ཨ་སྐད་གྲགས་རེད། ཡིག་ནི་ངོ་མ་ཡིག་ཚད་ཡག་པོ་དྲག་མོ་རེད། ཡག་མོ་ངོ་མ་ཉོན་དང་ཤན་དེ་ཡིག་གི་གཙོ་བོ་ཡིག་ཚད་གི་རེད་གོ། 点赞关注左下角的嘛，才能人家就点点赞。可以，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 要不然这个歌的曲给发送，下面他就不牛，你这个啊，真的这个歌好听，这么我去理解呢，我们这要不这么有的非常好。来，哎呀妈给他，ཡིད་ཆེས་གཏོང་རྒྱུ་དང་བླ་མ་རིན་པོ་ཆེ་ག་རེ། ད་ངས་འབྲོག་གླུ་ཅིག་གོ་ཨ་ཀེ་ཁྲི་ཆེ། ཨོ་རེད། འབྲོག་གླུ་ཅིག་འབྲོག་གླུ་ཅིག་གོ་ཤོག་ཡ། ཡ་ད་འབྲོག་གླུ་ཅིག་བསྟན་པ་གོ། འབྲོག་ཙ་ཡིན། ཨོ་ལོ་རྒྱ་ཡ་ཙོ་དེ་ཙོ་མ་ཡིན་མི་སྲིད། ལོ་རྒྱ་ཡིན་ད་མེད་ད་ཨ། ཨ་ལོ་ཚིག་ད་རེད་ད་རེད། ཨ་མེ་མེ་ཡིན་པ་འདྲ། ཧ་ལ་ཧེ། གོ་མ་གོ་ཆོ། ཨ་ལ་སོ་ལ་ལེ་ཆོ་སངས་རྒྱས་བསྟན་པ་སོ་ད་ལ་ལ་ལེ། ཨ་ལ་ཧེ། བར་མ་དྲིན་ཆེ། ཨ་ལ་ཕ་མ་ལེ་ཁྲི་ཕ་མི་སྐུ་ཚེ་སུ་ཐར་ལོ་ལེ། ཧ་ལ་ཧེ། ཀྱེ་མ། བུ་དང་། ཨ་ལ་ན་ད་ལེ་ནོར་བུ་ནི་ལོ་ད་སོ་ད་ལ་ལ་ལེ། སྐྱིད་འགྲོ་རེད་སྐྱིད་འགྲོ། མགོ་ཐག་ཚོང་ཟིག་ཡིག་ཚད་ཀྱི་ཧོ་དེ་ནི་ངས་ཡ་མོ་ཕོ་གོ་མ་དེ་ནོ་ད་དེ་ཡ་མོ་གོ། གླུ་བར་མ་ཟེར་གླུ་བར་མ། གླུ་བར་མ། བར་མ་བཟོ་དེ་བར་མ་བཟོ་ལ་རང་གི་ལ་གཅིག་ཁུ། བར་མ་བཟོ་དེ་བར་མ་བཟོ་དེ་ད། གཅིག་ཁུ་བར་མ་བར་མ། གཅིག་ཁུ་ལ་ཟེར་ལེ་རེད་ད་མགོ་མ་བར་མ་ཐ་མ། ད་གཅིག་ཁུ་བཟོ་རུང་ད་དེ་འདྲ་ར་ཟེ་ཡིན་བཟོ་ལེ་ཡིན་ན། ཡོད་དེ་ཡོད་དེ་ཡོད་དེ་ཡོད་དེ། ག་ཤེད་ཅ་ར་མ་དེ་ནས་ཀོན་ཀྲོ་དེ་ནས་བཟོ། ཡ། དེ་ནས་ཁྱེད་སང་ཕ་དེ་ངས་ཡིག་གང་གཏོང་ཟེར་དེ་གཏོང་དགོས་གོ། གོ་འདྲ་དེ་རེད་ཡིན་ན་མ་ཟེར་ཁྱེད་ཀྱིས་ཞོན་དུ་ཡོད་མ་གོ། ཡ། ཨོ་ཡ་ཨོ་ཡ། ཨོ་ཡ། ལོ་གོ་ཆུང་ཆུང་ཉོ་རུ་ཡིག་རྙིང་པ་ཆུང་ཆུང་ཉོ་རུ་ཁྱེད་ཀྱིས་གཏོང་མི་ཤེས། ཡོ་ཡོ་ཡོ། ཕ་གཏོང་ཤེས་མ་ནི་ཡིག་དེ་གཏོང་ཤེས་ནི་མ་ནི་ཕ་ཤེས་གཏོང་དུ་གུ་རུ་གོ། 非常感谢家人们，ཡ་ཆོ་ཡ་ཆོ། 谢谢你们的关注。 ཚེ་དཔང་ཡི་ཚུ་ཁུ། 对。 ད་ངས་སང་ནང་ཡང་ཀྱི་ཕང་རུ་བཟོ། 是太难了吧？今天晚上票上的。 也是。 感谢家人们，也是10分钟的哦。 没事，但我们སེམས་ཤུགས་不要强，我们三个。 རེད། 那我们三个真的努力一下，这次努力一下啊，家人们。ཚེ་རིང་ལོ་བརྒྱ་ཀྱང་努力一下，真的。ད་དེ་རིང་གི་རེ་བ་བ་ཚོ་ཞེ་གེར་གཏོང་བྱེད་རོགས་家人们，真的。从来都没有听过。ཡ་རྒྱ་ར་མ་ཤོག་ཁིར་ཤོག་བདེན་པ་ཐུབ་ལེ། ཡིད་ཀྱི་འདས་ཀྱི་ཉི་མ་ལ་ཚོ། ཤོག་འདུག་པ། འདོན་ཅིག་ཉི་མ་ལ་ཚོ། ཁོ་གཉིས་ཀྱི་ང་གཉིས་འདོན་ཅིག་བཀྲ་ཤིས་འོ་ཆི་ང་དེ། ཆི་ཨ་ཡི་དེ་ཅ་ར་མ་ཅི་ད་ཁ་ཚོང་མ་གི་ཐོན་སྐྱེད་ཁིར་སི་བདེན་པ་ཐུབ་ལེ། འོ་ཡི་པ་ཁ་གི་ཁ་སྡུག་པོ་རེད་ད་གི་སོ་ར་ཡིན་ད་ཤེས་གཏོང་ར་བདེན་པ་ཐུབ་ལེ། ཤོག་འདུག་པ་ཡིད་ཀྱི་ཅ་ཡོ་ཡི་པ་འོ་མོ་པི་མེ་ཨ། ཅ་ར་མ། ཨོ། པི་མེ་ཕ་བཟོ། 欢迎我的开哥，42级的开哥。ཡ། ད་ཨ་མཚོ་ལ། 什么呢？ ཨ་མཚོ་ལ། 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 ད་ཨ་མཚོ་ལ། 你的保时捷浪费了。 对，他没办法，我不可能怪他嘛，说阿妈你按错了，我的保时捷赔一下走，这就最大。他掉了。 他掉了。 他真的掉了。抖音爸爸给小把姐姐直接直接行吧，其实本来肯定等个1分钟的，有不得十几秒钟。ཧ་ཧ། ད་སྐར་མ་5་དགོས་འདུག་སྐར་མ་5་ཆོག་སྐར་མ་1་དགོས་འདུག་མ་ནི། 互相点点关注བྱ་ཆོག་འདུག་མ། 互相点点关注བྱ། དོ་ཁུར་ཆི་ནོ་རུ་ཁྱ་ཉེ་ག་ག་ཚོ་པིན་ཚ་པར། རྒན་མོ་ཅི་ཡོད་ཚེ། 男的，这个接了吧？再来了个男的，我接。